Tenses ལ་ད། ད་དེ་ན་པར་འདི་གང་སྟོན་འདུག་ལབ་ན། ང་ཚོ་གི་past ལབ་དུས་ཙམ་པ་ང་ཚོ་ག་རེ། སྔོན་མ་ཚར་ཚར་རྒྱུ་འདི་ཚོ་ལ་གོ་ར། དུས་འདས་པ་ཅིག Future ལབ་དུས་ག་རེ། དུས་མ་འོངས་པ། ད་ང་ཚོ་གི་ལས་ཀ་ག་འདྲས་ནས་བྱེད་ཡས་ཡིན། འདི་བྱེད་ཡས་ཡིན། མཇུག་མ་འདི་ད་ལོ་2་ཀྱི་རྗེས་ལ་ང་འདི་བྱེད་ཀྱི་ཡིན། སང་ཉིན་འདི་བྱེད་ཀྱི་ཡིན་ལབ་ཤོད་ར། འོ་འདི་ཚང་མ་ག་རེ་ལབ་ན་ང་ཚོ་གི་མ་འོངས་པ་ཅིག་ཆགས་འགྲོ་རེད། ཨ་ནི་ད་ལྟའི་གནས་སྐབས་ལ་ནི་ང་ཚོ་གི་བྱ་བ་གང་བྱེད་ནས་འོ་འདི་ལ་ག་རེ་རེད་ལབ་ན་དུས་ད་ལྟ་བ་སྟོན་གི་ར། འོ་འདི་ཚང་མ་ལ་tenses བེད་སྤྱོད་བྱེད་སྟངས་ཡིན་འདི་ཁག་ཁག་ཡོད་རེད་ར། ང་ཚོ་གི་དང་པོ་དེ་གཟིགས་དང་། Next slide. སྤྱིར་བཏང་ནི་tenses ལབ་ན་ག་ལ་གོ་རེད་ལབ་ན། དུས་གསུམ་གྱི་རྣམ་གཞག་ད་ཞབས་ཀྱུ་དུ་ས་དུས། གའོ་ས་ཞབས་ཀྱུ་སུ་མ་གསུམ། ག་ཡ་བཏགས་གྱ་གི་གུ་གྱི། ར་ན་བཏགས་རྣ་མ་རྣམ། གའོ་ཞ་ག་གཞག་དུས་གསུམ་གྱི་རྣམ་གཞག་ད་ང་ཚོ་གི་tenses denote the time of action. They show when the work is done. Tenses ལབ་ན་གང་རེད་ལབ་ན་ང་ཚོ་གི་tenses གིས་གང་སྟོན་གྱི་རེད་ལབ་པ་འདྲ་ཅིག་ཡིན་ན། Denotes ལབ་དང་ང་ཚོ་གི་denotes ལབ་དུས་ག་རེ་ལབ་ན་མཚོན་རྟགས་སྟོན་པ། མའོ་ཚ་ན་རོ་མཚོ་ན་མཚོན། ར་ཏ་བཏགས་རྟ་ག་ས་རྟགས། མཚོན་རྟགས། ས་ཏ་བཏགས་སྟ་ན་རོ་སྟོ་ན་སྟོན་པ། Tenses གིས་གང་མཚོན་རྟགས་སྟོན་གྱི་འདུག་ལབ་པ་འདྲ་ཅིག་ཡིན་ན། བྱ་བ་འདི་དུས་ཚོད་ག་དུས་ལ་བྱེད་ཀྱི་མེད། The time of action. Action ལབ་དུས་ཙམ་པ་ག་རེ་ལབ་ན། ལས། ད་ས་ལས། ཡང་ན་བ་ཡ་བཏགས་བྱ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། བྱ་སྤྱོད། བྱ་སྤྱོད་ཅིག་ག་དུས་ཅིག་ག་དུས་ཆགས་རེད། ལས་ཀ་དེ་ག་དུས་བྱེད་རེད། འོ་འདི་ཚོ་སུས་སྟོན་གྱི་རེད་ལབ་ན་ང་ཚོ་གི་tenses གིས་སྟོན་གྱི་རེད་ལབ། They show when the work is done ར། ང་ཚོ་ལས་ཀ་ག་དུས་བྱེད་ཡིན་པ། ག་དུས་བྱེད་ཚར་ཡིན་པ། འོ་འདི་སྟོན་གྱི་རེད་ལབ་ར། ང་ཚོ་གི་འདི་ལ་དབྱེ་བ་དབྱེ་ན་ག་ཚོད་རེད་ལབ་པ་འདྲ་ཞིག་ན། དབྱེ་ན་གསུམ་ཡོད་རེད། དབྱེ་ན་གསུམ་འདི་ག་རེ་ལབ་པ་འདྲ་ཞིག་ན། There are mainly three kinds of tenses. They are ལ་ག་རེ་ཞུ་བ་འདྲ་ཞིག་ན། Number one, it's present tense. Present tense ལབ་ན་ང་ཚོ་ག་རེ། Present ལབ་ན་དུས་ད་ལྟ་བ་ཅིག་ལ་གོ་ད། ཨ་ནི་present tense དུས་གསུམ་གྱི་རྣམ་གཞག་གི་ནང་ནས་དུས་ད་ལྟ་བ་ལ་གོ་ར། Present tense ལབ་དུས་ཙམ་པ་ག་ལ་གོ་ལབ་སོང་། དུས་གསུམ་གྱི་རྣམ་གཞག་གི་ནང་ནས་དུས་ད་ལྟ་བ་གི་སྐོར་སྐད་བཤད་ཀྱི་ཡོད་དུས་ཙམ་པ་ལ། Present tense. Past tense ལབ་པ་འདྲ་ཞིག་ན་དུས་གསུམ་གྱི་རྣམ་གཞག་གི་ནང་ལ་དུས་འདས་པའི་སྐོར་ལ་བཤད། ད་ཞབས་ཀྱུ་དུ་ས་དུས། འའོ་ད་ས་འདས། པ་གི་གུ་དུས་འདས་པའི་སྐོར་ལ། ཡང་མིན་ན་སྔ་དུས་ཀྱི། ས་ང་བཏགས་སྔ། ད་ཞབས་ཀྱུ་དུ་ས་དུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། སྔ་དུས་ཀྱི་སྐོར་ལ་བཤད་ཀྱི་ཡོད་ན་ཨ་ནི་ང་ཚོ་ག་རེ་ལབ་ན། Past tense. Future tense ལབ་པ་འདྲ་ཞིག་ན་དུས་གསུམ་གྱི་རྣམ་གཞག་གི་ནང་ནས་ཨ་ནི་ག་རེ་ལབ་ན་བྱ་ཚིག་མ་འོངས་པ་འདྲ་བརྗོད་ར། ཡང་ན་མ་འོངས་པའི་དུས་ཀྱི་སྐོར་ལ། འབྱུང་འགྱུར་གྱི་དུས། འའོ་བ་ཡ་བཏགས་བྱ་ཞབས་ཀྱུ་བྱུ་ང་འབྱུང་། འའོ་ག་ཡ་བཏགས་གྱ་ཞབས་ཀྱུ་འགྱུ་ར་འགྱུར། ག་ཡ་བཏགས་གྱ་གི་གུ་གྱི། ད་ཞབས་ཀྱུ་དུ་ས་དུས། འབྱུང་འགྱུར་གྱི་དུས་བརྗོད་ར། འོ་འདི་ཚོ་ལ་ང་ཚོ་ག་ལབ་ཀྱི་རེད་ལབ་ན། Future tense. Those. And next. ད་ང་ཚོ་གི་ད་ལྟ་འདི་སྤྱིར་གྱི་དབྱེ་བ་ཅིག་བཤད་ར། ང་ཚོ་གི་tenses ལ་དུས་གསུམ་གྱི་རྣམ་གཞག་ལ་སྤྱིའི་ཆ་ནས་དབྱེ་བ་ག་ཚོད་ཡོད་རེད་ཞུ་བ་རེད་ཅེ་ན། Present tense, past tense and future tense, right? ད་འོ་འདི་ནང་ལོགས་ཡང་present tense, past tense, future tense ཁོ་རང་ཚོ་ནང་ལོགས་ལ་ཡང་དབྱེ་བ་བཞི་བཞི་བཞི་ཡོད་ལོ། ཚང་མ་ལ་དབྱེ་བ་བཞི་བཞི་བཞི། ལགས་སོ། འོ་འདི་we'll see in the next slide. དེ་གཟིགས་དང་། ང་ཚོ་གི་present tense ལ་ཡོད་མ་རེད། འདི་དབྱེ་བ་བཞི་དང་འདི་ཁོ་རང་གི་ནང་ལོགས་ལ་ཡང་ང་ཚོ་གི་དབྱེ་ན་བཞི་རུ་བརྗོད་རེད། འོ་འདི་གང་རེད་ཞུ་བ་རེད་ཅེ་ན། Number one is simple present tense. ཡང་མིན་ན་གཉིས་པ་འདི་present perfect tense. གསུམ་པ་འདི་present continuous tense. ཨ་ནི་བཞི་པ་འདི་present perfect continuous tense འདུག་ད། ཨ་ནི་ང་ཚོ་གི་འདི་གང་ཡིན་མིན་འདི་ང་ཚོ་གི་ཞིབ་ཕྲ་བྱས་ནས་གཅིག་གཅིག་གཅིག་བྱས་ནས་དཔེར་བརྗོད་དང་དོན་མཉམ་པོ་ལ་ཨ་ནི་ང་ཚོ་སྦྱང་གི་སྦྱང་གི་བྱེད་ཀྱི་ར། ཨ་ནི་འདི་ཧ་གོ་འགྲོ་གི་རེད། ལས་སླ་པོ་རེད། ལགས་སོ། Next slide. དབྱེ་བ་འདི་བཞི་འདི་རེད་ད་ལོ། ཨོ་ཁེ། ད་ང་ཚོ་གི་ག་རེ་ལབ་ན་དང་པོ་འདི་ག་རེ་འདུག་ང་ཚོ་གི་འདིར་ད། Simple present tense. ང་ཚོ་དབྱེ་བ་ནང་ནས་དབྱེ་བ་དང་ཤོས་འདི་ར། Simple present tense. དང་པོ་ཉིད་ལ་འདི་ཉིད་ལ་ང་ཚོ་གི་present tense ལབ་ན་གང་ལབ་དགོས་རེད། འོ་འདི་ཤེས་ངེས་གལ་ཆེན་པོ་ར། སྤྱིར་དབྱེ་ད་ང་ཚོ་གི་དབྱེ་བ་འདི་ནས་ནི་ཡང་དབྱེ་འགྲོ་གི་ད། ང་ཚོ་དབྱེ་བ་བཞི་ལ་དབྱེ་འགྲོ་གི་ད། བྱས་ཙང་དང་པོ་ཉིད་ལ། Present tense ནི་ཧ་གོ་ན་རྗེས་ལ་simple present tense དེ་ག་རེ་ཧ་གོ་ར། ང་ཚོ་གི་ག་ལེ་ག་ལེ། Present tense ནི་ག་རེ་ལབ་ན། A tense expressing an action that is currently going on or habitually performed or a state that currently or generally exists. ག་ལབ་དགོས་རེད་ལབ་ན་ང་ཚོ་གི་སྤྱིར་བཏང་ནི་tense དེ་ ང་ཚོ་གི་present tense དེ་ག་འདྲས་རེད་ཞུ་བ་རེད་ཅི་ཡིན་ན་ལ་ས། སྤྱི་བཏང་གི་ནམ་རྒྱུན་གྱི་ང་ཚོ་གི་ད་འདི་ལ་གོ་ད་མིན་དམིགས་བསལ་གྱི་simple present tense, sorry, ང་ཚོ་simple present tense ལ་དེ་ཚོ་ཡོད་མ་རེད། ག་རེ་ལབ་ན་དུས་ད་ལྟ་བ་བྱེད་དགོས་བྱེད་ཀྱི་ཡོད་ད་སྟོན་དགོས་ར། ང་ཚོ་གི་དུས་ད་ལྟ་བ་ཡི་སྐོར་ལ་སྐད་ཞུ་དུས་ཙམ་པ་ལ་ཨ་ནི་ཁ་ཤས་དེ་ག་འདྲས་འགྲོ་གི་རེད་ལབ་ན། ང་ཚོ་གི་དུས་རྒྱུན་དུ་ད་ནམ་ཞག་རྒྱུན་དུ་བྱ་སྤྱོད་བྱེད་དགོས་ར། ང་ཚོ་གི་habitually ལབ་ད་ང་ཚོ་དེ་ལ་ག་ལབ་དོ་ལབ་ན། Habitually ལབ་དུས་ག་འདྲས་འགྲོ་ཞིག་ལ་ལབ་དགོས་རེད་ལབ་ན། Habit ལབ་ན་ང་ཚོ་ནམ་རྒྱུན་ག་ལབ་དགོས་རེད་རྒན་ལགས། ང་ཚོ་གོམས་གཤིས་ལ་ང་ཚོ་གི་habit འགྲོ་ཞིག་ལབ་ད། Habitually ལབ་དུས་ཙམ་པ་ག་ལབ་དགོས་རེད་ལབ་པ་འདྲ་ཞིག་ན། རྒྱུན་གཏན་ནས་ར་ག་ད་ག་ཡ་ད་ག་ཞབས་ཀྱུ་རྒྱུན་ན་རྒྱུན། ག་འོ་ད་ན་གཏན་ན་ས་ནས། རྒྱུན་གཏན་ནས། ཡང་ན་འཆར་ཅན་དུ་འགྲོ་ད་ང་ཚོ་འོ་ཆ་ར་འཆར་ཅ་ན་ཅན་ད་ཞུ་དུ་འཆར་ཅན་དུ། ཡང་ན་ཨ་ནི་ང་ཚོ་ཕལ་སྐད་ནས་ཞུ་བ་རེད་ཅེ་ན་རྟག་པར་ཞེས་ལབ་ཀྱི་ཡ། འོ་དེ་བྱ་བ་རྟག་པར་ཞིག་བེད་སྤྱོད་བྱས་འགྲོ་དང་། ཡང་ན་རྒྱུན་གཏན་ནས་ང་ཚོ་གི་བྱ་བ་བྱེད་བསྡད་རྒྱུ་ཤོད་ར། འོ་དེ་ཚོ་ལ་ཨ་ནི་ག་ལབ་ཀྱི་རེད་ལབ་ན་ང་ཚོ་གི་simple present tense ནང་འོ་དེ་ཚོ་ཡ་ཚུད་འགྲོ་གི་རེད་ད་ལོ། ཡང་ན་གཅིག་དེ་ག་རེ། A state that currently or generally exists ལབ་ས། Simple present tense དེ་ག་དུས་ཆགས་འགྲོ་གི་རེད་ལབ་ར་ཅིག་ན། ང་ཚོ་གི་གཅིག་ད་ག་ལ་སོ་habitually perform ལབ་དུས་དུས་རྒྱུན་དུ་ང་ཚོ་གི་བྱེད་བསྡད་རྒྱུ་རོ་ཞེས་བྱ་སྤྱོད་དེ་ཚོ་ལ་འོ་འདི་བྱས། གཉིས་པ་དེ་ག་འདྲས་འགྲོ་ལབ་ཀྱི་འདུག་ལབ་ན་ད་ལྟའི་ཆ་ལ་གནས་སྐབས་ལ་གང་བྱེད་བསྡད་ཀྱི་ཡོད་འདི་མཚོན་གྱི་རེད། ཡང་ན་generally accepted or ན་ག་རེ་generally exist, generally exist ལབ་དུས་ཙམ་པ་ལ་ང་ཚོ་གི་དོན་དེ་ག་འདྲས་ལེན་ན་འགྲིག་གོ་རེད་ལབ་ན། Universal རེད་ད། ང་ཚོ་གི་འདི་universal རེད། འདི་ཡོངས་གྲགས་རེད་ལབ་ཤོད་ར། ང་ཚོ་གི་ཡོངས་གྲགས་ཀྱི་ཡང་ད་ཅིག་ཡོད་ར། འོ་འདི་ཚོ་ལ་ག་རེ་ལབ་ཀྱི་རེད་ལབ་ན། Simple present tense ལ། Universal འདི་ག་འདྲས་རོ་ཅིག་ལ་གོ་གོ་རེད་ལབ་ན། སྤྱི་ཡོངས་འགྲོ་ཡང་མིན་ན་སྤྱིའི་འགྲོ་ཅིག་འཛམ་བུ་གླིང་གི་ཨ་ནི་ག་རེ། ཡང་ནམ་རྒྱུན་གྱི་ཡོངས་གྲགས་ལོ་ཅོ་མ་རེད། ཡོངས་ཁྱབ་ཀྱི་ཡང་ན་ཡོངས་ང་ཟེར་ཡོངས་ཁ་ཡ་དེ་ཁྱབ་པ་ཁྱབ་ཀ་ཡ་དེ་ཁྱབ་ཀྱི་འོ་དེ་ཚོ་ལ་ག་ལབ་ཀྱི་རེད་ལབ་ན་universal ཡང་ན་generally exist རེད། ད་ང་ཚོ་རྒན་ལགས་ཚིག་མང་པོ་རེ་ཞིག་ལབ་ད་ཡིན་ནའི་དཔེ་བརྗོད་ཀྱི་ཐོག་ནས་ཟིན་ན་ཨ་ནི་རྒན་ལགས་ཁྱེད་རང་ཚོ་གསལ་པོ་ཆགས་འགྲོ། ལགས་སོ། Next slide. ཨ་ནི་གཞན་པ་ཚང་མ་འདྲ་ག་ལོ། སློབ་ཕྲུག་དེ་ཚོ་ཚང་མ། Simple present tense ལབ་ས། ད་ང་ཚོ་གི་simple present tense ལབ་དུས་ཙམ་པ་ད་འདི་རེད། ད་ལྟ་གི་ལབ་རྒྱུ་དེ་ནམ་རྒྱུན་ད་ལྟ་ལབ་རྒྱུ་དེ་གཅིག་པ་ཤར་ན། Hello. རྒན་ལགས་གཅིག་གིས་གཞས་བཏང་ནས་བཞག་ས་རེད། ཁ་ཤས་ཀྱི་སྐད། འོ་འདི་འདྲ་ག་ད། ཚང་མ་སྐད་བཀག་རོགས་ཞུ། Hello. འཇམ་དབྱངས། སྒྲ་དེ་སྐད་བཀག་མ་འདུག་ལགས་སོ། ཐུགས་རྗེ་གནང་། ད་ང་ཚོ་གི་simple present tense རེད་ད། Simple present tense ལབ་ན་ངས་ད་ལྟ་རང་འགྲེལ་བཤད་རྒྱག་ས་ག་འདྲ་འགྲོ་རེད་ལབ་པ་འདྲ་ཅིག་ཡིན་ན། An action that is generally true or habitual ལབ་ས་ང་ཚོ་གི་དུས་རྒྱུན་དུ། Simple present tense རྒན་ལགས་ང་རང་ཚོ་ཧ་གོ་ར། Present tense ལབ་ན་ག་དུས་ལབ་དགོས་རེད་ལབ་ས། དུས་ད་ལྟ་བ་ལ་ཚུད་དགོས་ལབ་ས། དུས་གསུམ་གྱི་རྣམ་གཞག་གི་ནང་ནས་དུས་ད་ལྟ་བ་དེ་ལ་present tense ར། ཡིན་ནའི་འདི་ལ་གཟིགས་དང་། ང་ཚོ་གི་དབྱེ་བ་དང་པོ་དེ་ལ་ག་ལབ་འདུག Simple present tense ལབ་དང་། Simple present tense ལབ་ན་ག་གི་ལ་ལབ་དགོས་རེད་ལབ་ན། ང་ཚོས་དུས་རྒྱུན་དུ་ང་ད་གི་རང་ལབ་རྒྱུ་དེ་རེད། དུས་རྒྱུན་དུ་ཡང་ན་རྒྱུན་ལྡན་གྱི་རྣམ་གཞག་ང་ཚོ་གི་འཆར་ཅན་གྱི་བྱེད་དེ་རྟག་པར་རེ་ཞིག་ལས་ཀ་བྱེད་དེ་ཤོད་ར། འུ་འདི་ཚོ་ལ་ག་ལབ་ཀྱི་རེད་ལབ་ན་simple present tense ལབ་རེད་ར། ཡང་ན། That is, it took place in the past, continue to take place in the present, will take a place in the future. This tense is used to denote a habitual action ལབ་ས། ད་སྔོན་མ་ནས་གས་ཡོང་བསྡད་ཀྱི་ཡོད་རེད་བྱ་བ་དེ། ད་ལྟའི་ཆ་ལ་ཡོང་བསྡད་འགྲོ་བསྡད་ཡོད་རེད། དེ་མ་འོངས་པ་སླེབས་ན་གས་ང་ཚོ་ཨེ་འདྲ་རང་ཅིག་འགྲོ་བསྡད་ཀྱི་ཡོད་ན་འོ་དེ་ག་གི་ནང་བླུག་དགོས་རེད་ལབ་ན་ང་ཚོ་སྦྱོང་བ་simple present tense། དཔེར་ན་ཆ་བཞག་ན། ང་ཚོ་གི་simple present tense གི་དཔེར་བརྗོད་ལ་གཟིགས་དང་། དང་པོ་དེ་ལ་he walked to school ལབ་ས་ག་ལབ་དགོས་རེད་ལབ་ན། བུ་འདི་ད་ནམ་རྒྱུན་ནས་ཡང་སློབ་གྲྭ་ལ་གོམ་པ་རྒྱག་ནས་འགྲོ་བསྡད་པ་ཅིག་སྟོན་དགོས་ད། སྔོན་མ་ནས་ཟིན་གོམ་པ་རྒྱག་བསྡད་པ་ད་ད་ལྟ་གི་གོམ་པ་རྒྱག་འགྲོ་གི་ཡོད་སློབ་གྲྭ་ལ། མ་འོངས་པ་ཡང་སློབ་གྲྭ་ལ་གོམ་པ་རྒྱག་འགྲོ་གི་ཡོད་འདི་ཨ་ནི་ང་ཚོ་གི་ག་རེ་འདི་simple present tense ནང་བླུགས་ན་འགྲིག་གོ་ལོ། Walk ལབ་དུས་ཙམ་པ་ད་ལྟ་གོམ་པ་རྒྱག་འགྲོ་སྟོན་གི་ད། ཨ་ནི་he walked to school ལབ་བྱས་འོ་འདི་ག་རེ་simple present tense། Her husband works hard. མོ་གི་ཁྱོ་ག་འདི་ ལས་ཀ་དཔེ་ག་རེ་འདི་བྱེད་ཀྱི་རེད་ལ། དཀའ་ལས་ཡོད་རྒྱབ་ནས་ལས་ཀ་བྱེད་ཀྱི་རེད་འགྲོ་ད། འོ་ཅེ་འགྲོ། Her husband works hard འགྲོ་ད། ལས་ཀ་དཔེ་ག་ལས་ན་ད་སྔོན་མ་ནས་དཀའ་ལས་རྒྱག་གི་ཡོད་ད། ད་ལྟའི་བའི་དཀའ་ལས་རྒྱག་གི་ཡོད་ད། མ་ཤི་བར་དུ་དཀའ་ལས་རྒྱག་དགོས་ར། འོ་འདི་འགྲོ་མཚོན་འདུག་གོ། ད་འོ་འདི་ག་རེ་ལབ་ན་simple present tense འགྲོ་ད། ཨ་ནི་དཔེར་ན་ཆ་བཞག་ན་ད་ནམ་རྒྱུན་ནས་ང་ཚོ་གི་འདི་ག་རེ་ལབ་ན་ང་ཚོ་གི་རྒྱུན་གཏན་ནས་ཨ་ནི་འཆར་ཅན་སོ་སོ་གི་གོམས་གཤིས་ཅིག་ཆགས་བསྡད་ཡོད་ན། རྟག་པར་རེ་ཞིག་བྱེད་བསྡད་ཡོད་ན། ཨ་ནི་དཔེར་ན་གཟིགས་དང་། I drink tea every morning ལབ་ས། ང་ཞོགས་ཀས་ད་ཡ། ཞོགས་ཀས་རྟག་པར་རེ་ཞིག་ཇ་བཏུང་བསྡད་ཡོད་ལབ། ཨ་ནི་ག་ཆགས་ཀྱི་རེད་ལབ་ན་ང་ཚོ་གི་simple present tense ཆགས་འགྲོ་ད་ལོ། དུས་རྒྱུན་དུ་བྱེད་སྡོད་དེ་habitual ཅིག་ཡིན་ན་ང་ཚོ་གི་simple present tense ཆགས་ཀྱི་རེད། ཨ་ནི་I pray every day. ང་ཉི་མ་རྟག་པར་རེ་ཞིག་སྨོན་ལམ་རྒྱག་གི་ཡོད། ང་ཉི་མ་རྟག་པར་རེ་ཞིག་ད་འོ་འདི་ཞལ་འདོན་བྱེད་ཀྱི་ཡོད་ཟེར་ད། འོ་འདི་ལ་ད་རྟག་པར་རེ་ཞིག་ཆགས་བསྡད་ཀྱི་ད་གོམས་གཤིས་ཅིག་ཆགས་ཡོད་ར། འོ་འདི་ཚང་མ་གང་བྱེད་ཀྱི་རེད་ལབ་ན་ང་ཚོ་གི་དུས་གསུམ་གྱི་རྣམ་གཞག་ནང་ནས་དུས་ཀྱི་ཆ་ནས་བཤད་པ་རེ་ཅིག་ཡིན་ན་it becomes the simple present tense ལོ། དཔེར་ན་ཆ་བཞག་ན་གཉིས་པ་འདི་ལ་གཟིགས་དང་། Next slide. དེ། གཅིག་གཉིས་ག་ལ་སོ། General truth ལབ་ལ་ས། General truth ལབ་ན་ག་ལ་གོ་རེད་ལབ་ན་ང་ཚོ་གི་universal ད་འདི་ཡོངས་གྲགས་འདྲ་ཅིག་སྤྱིའི་འདྲ་ཅིག་ཆགས་བསྡད་ཡ། ཚེ་རིང་རྒྱལ་ལ། ཡོངས་ཁྱབ་ཀྱི་འདྲ་ད། ད་འོ་འདི་འཛམ་བུ་གླིང་སྤྱི་ལ་ཡོངས་གྲགས་འདྲ་ཅིག་ཆགས་བསྡད་ན་འོ་འདི་གས་ག་གི་ནང་ང་ཚོ་བླུགས་ཆོག་རེད་ལབ་ན་simple present tense. འོ་འདི་གང་ལ་གོ་རེད་ལབ་ན་ཡོངས་གྲགས་འདི་སྔོན་མ་ནས་གས་དེ་ག་རང་གནས་བསྡད་ཡོད་ད། དུས་ད་ལྟའི་ཆ་ལ་གས་དེ་ག་རང་གནས་བསྡད་ཡོད་ད། དུས་མ་འོངས་པ་ཞིག་ནམ་ཞིག་ལ་དེ་ག་རང་གནས་བསྡད་ཀྱི་ཡོད་འདི་ལ་ང་ཚོ་ག་གི་ནང་བླུགས་དགོས་རེད་ལབ་ན་ང་ཚོ་གི་simple present tense ནང་བླུགས་དགོས་རེད་ད་ར། དཔེར་ན་ཆ་བཞག་ན། ཉི་མ་འདི་ག་རེ། The sun rises in the east ལབ་ས་ག་ལ་གོ་རེད་ལབ་ན། ཉི་མ་འདི་ཤར་ནས་ཤར་གྱི་འདུག་ད། ད་འོ་འདི་གང་བྱས་ནས་ང་ཚོ་གི་simple present tense ལ་བླུགས་རེད་ལབ་ན། ཉི་མ་འདི་སྔོན་མ་ནས་ག་རེ་ང་ཚོ་དུས་འདས་པ་ནས་ཟིན་ནས་ཉི་མ་འདི་ཤར་ནས་རང་ཤར་བསྡད་ཡོད། ད་ལྟའི་ཆ་ལ་ཡང་ཉི་མ་འདི་ཤར་ནས་རང་ཤར་གྱི་ཡོད། མ་འོངས་པ་ཡིན་ན་དུས་འདི་ལ་ཉི་མ་འདི་ཤར་ནས་རང་ཤར་གྱི་རེད། བྱས་ཙང་ཨ་ནི་འདི་ལ་ག་ལབ་ཀྱི་རེད་ལབ་ན་universal འཛམ་བུ་གླིང་གི་ཡོངས་གྲགས་སྤྱིའི་འདྲ་ཅིག་ཆགས་ཡོད་ལོ། འོ་ཅི་དེ་ནི་ག་རེ་ལབ་ན་the sun rises in the east ལབ་ཀྱི་རེད། བྱས་ཙང་དེ་ནང་བཞིན་ཡང་ང་ཚོ་དཔེར་བརྗོད་གཞན་པ་ཅིག་ག་རེ་རེད་ལབ་ན་the sun sets in the west. ཉི་མ་འདི་ནུབ་ཕྱོགས་ལ་ནུབ་ཀྱི་རེད་ལབ་ཀྱི་རེད། ད་ང་ཚོ་སྔོན་མ་ནས་ཡང་ནུབ་ལ་ནུབ་བསྡད་ཡོད་རེད། ཉི་མ་འདི་ད་ལྟའི་ཆ་ལ་ཡང་ཉི་མ་ནུབ་ལ་ནུབ་ཀྱི་འདུག་ཨ་ནི་དུས་མ་འོངས་པ་ཡིན་ནའི་ཉི་མ་ནུབ་ནས་ནུབ་ཀྱི་རེད་མ་གཞི་ཉི་མ་ཤར་ནས་ནུབ་པའི་འགྲོ་ཡོད་མ་རེད། བྱས་ཙང་ཨ་ནི་ག་རེ་ང་ཚོ་གི་universal applicable, universal truth འདྲ་བོ་ཅིག་ཡིན་དུས་ཙམ་པ་ལ་it always becomes simple present tense, and you all should keep that in your mind ལོ། ཨ་ནི་C, number C དེ་ལྟ་ར། Honesty is the best policy ལབ་དུས་ཙམ་ག་རེ། དུས་རྒྱུན་དུ་ད་དྲང་པོ་བཤད་དེ་ག་རེ་ལབ་ན་ང་ཚོ་གི་བཟང་སྤྱོད་རུ་ད་འདི་ཡག་ཤོས་རུ་ཅིག་ར། ང་ཚོ་གི་རྫུན་མ་གཅིག་བཤད་ན་རྫུན་མ་རྗེས་ལ་འོ་འདི་བཀབ་པའི་ཆེད་དུ་ལ་རྫུན་མ་མང་པོ་བཤད་བསྡད་འོ་ད། བྱས་ཙང་ཨེ་འདི་མ་ཡིན་པ་honesty is the best policy ལ་སྔོན་མ་ཡིན་ནའི་གི་དྲང་པོ་བཤད་ན་ད་ཡག་པོ་རང་ཡོང་འདི་གི་ར་ཡ། ཨ་ནི་ད་ལྟའི་ཆ་ལ་གི་དྲང་པོ་བཤད་ན་གི་འདི་རེད་མ་ཤེས། བཟང་སྤྱོད་ཅིག་རེད་མ་ཤེས། མ་འོངས་པ་གི་རེད་མ་ཤེས། རྗེས་ལ་འདི་འགྱུར་བ་འགྲོ་ཡ་མེད་རྒྱུ་རུ་ར། Honesty is the best policy ལ་འདི་དྲང་བདེན་ལབ་འདི། འོ་ཅི་འདི་ཚང་མ་ག་རེ། སྤྱི་ཡོངས་གྲགས་རུ་ཅིག་ཡིན་དུས་ཙམ་པ་ལ་ང་ཚོ་གི་simple present tense ནང་ལ་བླུགས་ཡོད། ཡང་ན་ང་ཚོ་གི་future གི་event ཅིག་ཡོད་ར། ད་མ་འོངས་པ་ཅིག་བྱུང་བ་ཡིན་ན་འོ་འདི་fix འགྲོ་ཆགས་ཚར་བ་ཡིན་ན་ཡང་ང་ཚོ་གི་simple present tense ནང་ལ་བླུགས་དགོས། དཔེར་ན་ཆ་བཞག་ན་མཇུག་མ་match ཆུ་ཚོད་9་པ་ལ་འགོ་བཙུགས་རེད། Match starts at 9 o'clock ལབ་ས་འདི་fix བྱས་ཚར། དུས་ད་ལྟའི་ཆ་ལ་fix བྱས་ཚར་ར། འོ་ཞིག་འདི་ག་ལ་བླུགས་རེད་ལབ་ན་ང་ཚོ་གི་simple present tense ལ་བླུགས་རེད་ད་ལོ། Okay, next slide. ད་ང་ཚོ་གི་དུས་གསུམ་གྱི་རྣམ་གཞག་གི་ནང་ནས་དུས་ད་ལྟ་བ་གི་དཔེར་བརྗོད་ག་རེ། དབྱེ་བ་དང་ཤོས་དེ་གང་ཆགས་ལབ་ན་simple present tense བྱས་ས། དེ་གི་གཉིས་པ་དེ་གང་ཆགས་ཀྱི་རེད་ལབ་ན་ང་ཚོ་གི་next slide. འདི་ག་རང་རེད། Present perfect tense ལབ་ས། The present perfect tense ཟེར་ན་ག་རེ་ལབ་ན། Present perfect tense indicates an action. Indicates ལབ་ན་ག་རེ་ལབ་ན་ང་ཚོ་གི་སྤྱིར་བཏང་ནས་གོ་དོན་མཚོན་པ། ག་ན་རོ་གོ། ད་ན་རོ་དོ། ན་དོན། མའོ་ཚ་ན་རོ་ཚོ། ན་མཚོན་པ། གོ་དོན་མཚོན་པ། ཡང་ན་ཤུགས་ཀྱིས་སྟོན་པ་འགྲོ་ཡ། ང་ཚོ་གི་འོ་ཅི་ད་present perfect tense ཟེར་ན་ག་འདྲས་འགྲོ་ཅིག་ལ་གོ་དགོས་ལབ་ན། It indicates an action that has been completed sometime before the present moment with a result that affects the present situation ལ། ད་ང་ཚོ་གི་ད་ད་ར་རྒན་ལགས་ང་ཚོ་present perfect ལབ་ཙམ་པ་ལ་ག་འདྲས་འགྲོ་ཅིག་ལ་གོ་དགོས་རེད་ལབ་ན་ང་ཚོ་གོ་བ་ལེན་སྟངས་ཅིག་ཡོད་ར། ང་ཚོ་གི་ལས་ཀ་འགོ་བཙུགས་ཡ་དེ་དང་པོ་ཉིད་ལ་འགོ་བཙུགས་ཚར་ད། ཡིན་ན་ཡང་གྲུབ་འབྲས་དེ་ག་རེ་ད་ད་ལྟའི་ཆ་ལ་ཐོན་བསྡད་ཡ་ཅིག་ཨེ་ཕེག་དེ་ཡ་གཉིས་ནས་བྱེད་རྒྱུ་དེ་གི་ད་ལྟ་གི་ད་ལྟ་ལ་ང་ཚོ་གི་འགུལ་སྐྱོད་བཏང་གི་ཡོད་ན་འོན་ཏེ་ཨེ་ཕེག་རི་ཛལ་དེ་ད་ལྟ་སྤྲད་ཀྱི་ཡོད་ན་འོན་ཏེ་གང་ལ་བླུག་དགོས་རེད་ལབ་ན་ང་ཚོ་གི་present perfect tense བླུག་དཔེར་ན་ཆ་བཞག་ན། ཁོ་གི་ལས་ཀ་བྱེད་ནི་ད་ཚར་ར། He has finished the work ལབ་ས། He has finished the work ལབ་དུས་ག་རེ་ལབ་ན་ལས་ཀ་གཉིས་ལ་བྱེད་ནི་ད་ལྟ་ཚར་ད། Finished the work. ད་ལྟའི་ཆ་ལ་ག་ལབ་ཡོད་དོ། ཁོ་ལས་ཀ་ཚར་བཞག་ལ་གྲུབ་འབྲས་དེ་ག་རེ་ལས་ཀ་ཚར་བ་ཅིག་སྟོན་གྱི་ད། ཡིན་ནའི་འདི་ག་རེ་ལབ་ན་ཁོ་གི་སྔོན་ནས་བྱ་བ་ཅིག་དེ་བྱེད། Sometime before the present moment ལབ་ས། ད་ལྟའི་ཆ་གི་དུས་ཚོད་སྔོན་ལ་ཏོག་ཙམ་སྔོན་ལ་ང་ཚོ་ལས་ཀ་འདི་ཚང་མ་བྱེད་ཚར་ནི་གྲུབ་འབྲས་འདི་ད་ལྟའི་ཆ་ལ་ཐོན་གྱི་ཡོད་ན་ཨ་ནི་འོན་ཏེ་དུས་ཚོད་ཅིག་ཡོད་ལ་ང་ཚོས་དུས་ཚོད་དེ་ག་རང་ཚད་འདི་ལ་ག་ལབ་ཀྱི་རེད་ལབ་ན་present perfect tense. ཨ་ནི་གཉིས་པ་དེ་ག་རེ། He slept. He has slept ལབ་ས། ཁོ་གཉིད་ཁུག་ནི་ད་གཉིད་ཁུག་ས་ད། འོན་ཏེ་རྒན་ལགས་ཁྱེད་རང་ཚོ་ཁྱད་པར་ཤེས་ཀྱི་འདུག་གཉིད་ཁུག་པ་ལ་བརྟེན་ནས་གཉིད་ཁུག་རེད་ད་ལྟ། གཉིད་ཉལ་ཊྲའི་བྱེད་ར་ང་ཚོ་མིག་འདུག་བཙུམ་ན་ལམ་སང་གཉིད་ཤོར་གི་མ་ར། མིག་འདུག་བཙུམ་ནས་འདྲེ་དེ་ན་གཉིད་ཤོར་ས་རྗེས་ལ་གཉིད་ཤོར་དུས་ཙམ་པ་ག་རེ་ལབ་ན་མིག་བཙུམ་ནས་གཉིད་ཉལ་བ་ལ་བརྟེན་ནས་ཡང་ད་གཉིད་ཁུག་ས། འོ་འདི་ར། གཉིད་ལས་ཀ་འདི་སྔོན་ལ་ཚར་རེད་ད་ར། གྲུབ་འབྲས་འདི་ད་ལྟ་ཐོན་གོ་ར། ད་ང་ཚོ་འདི་ལ་ལས་ཀ་འདི་གང་ཆགས་སོང་། གཉིད་ཁུག་ཡ་འདི་ཆགས་ས། མིག་བཙུམ་ནས་འདི་བསྡད་འདི་ཆགས་ས། དངོས་གནས་འདི་ལ་གྲུབ་འབྲས་འདི་ག་རེ་འདུག་ད་ལྟའི་ཆ་ལ་ག་རེ་ད་གཉིད་ཤོར་བ་འདི་རེད་ད། བྱས་ཙང་it becomes the present perfect tense. My watch དཔེར་ན་ཆ་བཞག་ན་my watch has struck 11 ལབ་ས། ད་རྒན་ལགས་ང་རང་ཚོ་འདི་ལྟ་ད་ར། འདི་ཐང་ཚིག་གྲུབ་འདི་ཚོ་མང་ཆེ་ཚང་མ་ང་ཚོ་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་རང་འགྲོ་རེད་ད་ར། ཨ་འདི་མང་པོ་ཅིག་ཁ་ལ་བྱང་བ་བྱས་ལོ། My watch has struck 11 ལབ་ས་ཉེ། ད་དཔེར་ན་ཆ་བཞག་ན་འདི་ལ་ག་ལབ་དགོས་ལབ་དགོས། ང་ཚོ་གི་ཆུ་ཚོད་ནང་ལ་མདའ་ཅིག་འདུག་ད། སྐར་ཆ་དང་འདི་མདའ་ཅིག་འདུག་ད། ད་མདའ་འདི་ཆུ་ཚོད་11་ལ་གཞུས་པ་དང་ཆུ་ཚོད་11་ཟིན་སོང་ལབ་ར་ང་ཚོ་གི། འོ་འདི་ལ། ཆུ་ཚོད་11་མདའ་འདི་གི་ཆུ་ཚོད་11་ལ་གཞུས་པ་ལ་བརྟེན་ནས་ད་ལྟའི་ཆ་ལ་ཆུ་ཚོད་11་ལ་སླེབས་ར་ད་ང་ཚོ་གི། འོ་འདི་ལ་འོ་ད་རྒན་ལགས་གོ་ཐུབ་ས། Present perfect tense ལབ་ན་ག་འདྲའི་འགྲོ་ཅིག་ལ་ལབ་གི་འདུག་ལབ་ན། ཨེག་ཤན་འདི་ང་ཚོ་གི་དུས་ཚོད་ཏོག་ཙམ་སྔོན་ལ་ད་བྱེད་ཚར་ད་ར། ཨ་ནི་གྲུབ་འབྲས་འདི་ད་ལྟའི་ཆ་ལ་ཐོན་གོ་ར། ད་ལྟ་རང་གྲུབ་འབྲས་འདི་ཐོན་གོ་ར་ད། འོ་བྱས་ནས་ད་ལྟ་གྲུབ་འབྲས་ཐོན་རྒྱུ་འདི་ལ་གང་ལབ་ཀྱི་རེད་ལབ་ན་present perfect tense. ཐར་པ་has read the book ལབ་ས། ཐར་པ་གིས་དེབ་ཀློག་ཚར་ད། ཨ་ན་འདི་ལ་ཀློག་ད་ལྟའི་ཆ་ལ་ཀློག་ཚར་བ་ཅིག་སྟོན་གོ་ར་ད་ར། ཀློག་ཚར་དུས་ཙམ་པ་གང་ཕྱིར་ཀློག་ཚར་གི་རེད། ཀློག་པ་ལ་བརྟེན་ནས་ཀློག་ཚར་གི་ར་ད། འོ་འདི་འགྲོ་ཅིག་ལ་གོ་ར་ད། ད་ལྟ་རང་སྒྲུང་འདི་ཚིག་མཐའ་མ་དེ་the end ལབ་ཡིན་པ་བྱས། ད་ང་དེབ་འདི་ཚང་མ་ཀློག་ཚར་ད། ཐར་པ་གིས་དེབ་ཚང་མ་ཀློག་ཚར། The end ལབ། ད་ལྟའི་ཆ་ལ་ག་རེ། དེབ་འདི་ཀློག་ཚར་ས་གོ། ཀློག་དུས་ཀློག་ཚར་དུས་ཙམ་པ་ག་རེ་ལབ་ན་ད་གིན་སྔོན་ལ་the end ལ་ཀློག་ཚར་བ་ལ་བརྟེན་ནས་དེབ་འདི་ཚང་མ་ཀློག་ཚར་སོང་ལབ་ར་ང་ཚོ་གིས། འོ་འདི་ལ་ག་ལབ་ཀྱི་འདུག་ལབ་ན་present perfect tense. རྒན་ལགས་ཁྱོད་རང་ཚོ་རྗེས་ལ་ཡང་བསྐྱར་གཟིགས་དང་ར། ཀློག་དང་སོ་སོ་ལྷོད་ལྷོད་འདིར་ཅིག་ཀློག་དང་མགོ་མ་ཚོས་ཅེས་མ་དེ་དཔེ་ལས་སླ་བོ་རེད། ལགས་སོ། ཏིས་ཏིས་ཁྱད་པར་དུ་ཤོར་གི་ད། འོ་འདི་ཚོ་རེད། ཨ་ནི་present continuous tense. Present continuous tense ཟེར་ན་ག་འདྲ་ལབ་ཀྱི་རེད་ལབ་ན། ཡང་འདི་ག་འདྲ་འགྲོ་ཞིག་ལབ་ཀྱི་རེད་ལབ་ན། ང་ཚོ་གི་indicates an action. Indicates ཟེར་ན་ད་གིན་གང་ལབ་དགོས་རེད་ལབ་སོང་ངེད་ཀྱི་གོ་དོན་མཚོན་པ། ང་ཚོ་གི་ད་ང་ཚོ་གི་present tense ཟེར་ན་གང་ལབ་དགོས་རེད་ལབ་ན་ལབ་ཀྱི་ཡ། ཨ་ནི་ང་ཚོ་གི་འོ་འདི་འགྲེལ་བཤད་རྒྱག་དགོས། Present tense, present continuous tense indicates an action that is taking place at the moment of speaking. ལབ་དུས་ཙམ་ག་རེ་ན་ད་ང་ཚོ་གི་present continuous tense དེ་ག་གི་ལ་ལབ་དགོས་རེད་ལབ་ན། ད་ལྟའི་ང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་གང་བྱུང་གི་འདུག་ད་ལྟའི་ཆ་ལ་ཁོ་རང་ད་ལྟ་ཁོ་རང་གང་བྱུང་གི་འདུག་རོ། ད་དུས་ད་ལྟ་བ་གང་བྱུང་གི་འདུག་འོ་འདི་ལ་ག་ལབ་ཀྱི་རེད་ལབ་ན་present continuous tense. ད་ང་ཆེད་དུ་ཡོད་མ་རེད། ང་རང་བསོད་ནམས་ལྷ་མོ་ང་རང་གི་ཆེད་དུ་ལ་ད་ལྟ་གང་ཆེད་དུ་ལབ་ན་ངེད་ཀྱི་present continuous tense དེ་ག་རེ་ལབ་ན་I'm teaching you རྒན་ལགས། Right? ང་ཚོ་རྒན་ལགས་རྣམ་པ་ལ་ངེད་ཀྱིས་ད་ཡི་གེ་བསླབ་བསྡད་ཡོད་ར། འོ་འདི་ང་ད་གང་ཆགས་ཀྱི་རེད་ལབ་ན་present continuous tense. སྤྱིར་བཏང་ནི་continuous ལབ་ན་ག་ལབ་ཀྱི་རེད་ལབ་ན། བར་མ་ཆད་པ། ཡང་མིན་ན་མུ་མཐུད་བསྡད་ཡོད་པ། ཡང་མིན་ན་རྒྱུན་མཐུད་བསྡད་ཡོད་པ་རོ། ད་ར་ག་ད་ག་ཡ་ད་ག་ཞབས་ཀྱུ་རྒྱུ་ན་རྒྱུན། འ་འོ་ད་ཞབས་ཀྱུ་མཐུ་ད་མཐུད། ད་རྒྱུན་མཐུད་ཀྱི་ཨ་ནི་ང་ཚོ་དུས་གསུམ་གྱི་རྣམ་གཞག་ཅིག་ཡོད་ར། འོ་འདི་ལ་ག་ལབ་ཀྱི་རེད་ལབ་ན་present continuous tense. དཔེར་ན་ཆ་བཞག་ན་ང་ཚོ་གི་ཡང་ང་རང་ཚོ་གཉིས་ཀྱི་བར་ལ་ད་དཔེར་བརྗོད་བཞག་པ་རེད་ཅེ་ན། Present continuous tense དེ་གང་ཆགས་ཀྱི་རེད་ལབ་ན། ད་ངའི་གི་ཆ་ནས་ག་རེ་ལབ་ན་ང་ད་སྐད་ཆ་བཤད་བསྡད་ད་པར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 ་ལབ་ན་ད་རྒན་ལགས་ལབ་བསྡད་ད་འོ་འདི་ག་རེ་ལབ་ན་ང་ཅི་ད་ present continuous tense རེད། རྒན་ལགས་ཁྱེད་རང་ཚོ་གི་ present continuous tense དེ་ག་རེ་ལབ་ན། ཁ་ཤས་ཟིན་བྲིས་རྒྱག་སྡོད་རྒྱུ་ར། ཟིན་བྲིས་རྒྱག་སྡོད་ན། གང་ཆགས་ཀྱི་རེད་ལབ་ན་འོ་འདི་ད་ལྟའི་ཆ་ལ་ present continuous tense རེད། ཨ་ནི་རྒན་ལགས་ཁ་ཤས་ཉན་བསྡད་རྒྱུ་ར། ཉན་བསྡད་དུས་ཙམ་པ་ག་རེ་ལབ་ན་འདི་ present continuous tense དེ་རེད། Listening དེ། ང་ག་ཅིག་ག་རེ་ལབ་ན་ད་ speaking, teaching འགྲོ་ད་འོ་འདི་ག་ཆེད་དུ་རེད། ང་ཆེད་དུ་ད་ present continuous tense. And those of you who are taking down notes of what I'm teaching you, for you, the writing has become the present continuous tense. And at the moment, ང་ཚོ་སྐད་བཤད་དུས་ཙམ་པ་ལ། You are writing, right? And he is writing, you are studying, you are listening. འོ་འདི་ཚང་མ་ག་རེ་ལབ་ན་ད་ present continuous tense ལབ་རེད། Example A, he is walking. མི་ཞིག་གོམ་པ་རྒྱག་འགྲོ་བསྡད་ཡོད་ན་ད་ཆ་ལ། ག་ལབ་རེད། འོ་འདི་ད་ present continuous tense. He is walking. I am studying. You are eating a fruit. Barcelona དང་ Manchester United ད་ལྟ་ football རྩེ་བསྡད་ཡོད་ན། ད་ལྟའི་ཆ་ལ་ལན་ད་ལྟ་ཚ་བོ་ཚོ་རྩེ་བསྡད་ཡོད་ན་ད་ར། And Barcelona team is playing with Manchester United. འོ་འདི་གང་ཆགས་ཀྱི་རེད་ལབ་ན་ present continuous tense རེད། Doctor are treating the patient. Doctors are treating the patients. ད་དེ་ཙམ་པ་ལ་ནི་སྨན་པ་རྣམས་ཀྱིས་ནད་པ་རྣམས་ལ་སྨན་བཅོས་བྱེད་བསྡད་ཤག་ཟེར་ད། ད་ལྟའི་ཆ་ལ་སྨན་བཅོས་བྱེད་བསྡད་ཡོད་ར། ད་འཛམ་བུ་གླིང་གི་ས་ཕྱོགས་ག་པར་འགྲོ་ཅིག་ཡིན་ནས། འོ་འདི་རེད། ད་ལྟ་འཕྲིན་ལས་དབང་ཕྱུག Ma'am Sonam's teaching English for us རེད་ད། འོ་འདི་ག་རེ་ལབ་ན་ད་ present continuous tense, teaching རེད་ད། ད་ང་ད་ལབ་བསྡད་ཡོད་ར། འོ་འདི་འགྲོ་རེད། ལགས་སོ། དཔེ་ཡག་པོ། ད་ང་ཚོ་གི་ད་དབྱེ་བ་འདི་གསུམ་པ་འདི་བྱས་ས། ད་ང་ཚོ་དབྱེ་བ་མཐའ་མ་ཅིག་ལྷག་ཡོད། ད་ང་ཚོ་གི་སེམས་ནང་ལ་འདི་པར་ཅིག་འཆར་སྣང་ད་འཆར་སྣང་ལ་སླེབས་ཐུབ་པ་ཅིག་བྱེད་ཡ་ལོ། རྒན་ལགས་ཁྱོད་ཚོ་གི་དང་ཤོས་དེ་ག་རེ། Tense ལབ་དུས་ཙམ་པ་ལ་དུས་གསུམ་གྱི་རྣམ་གཞག་ས་གང་གང་དེ་ལ་བཞག་ར། དུས་གསུམ་གྱི་རྣམ་གཞག་དེའི་ནང་ནས་ང་ཚོ་གི་དབྱེ་བ་ཆེ་ཤོས་དེ་གསུམ་ལ་ཕྱེ་ཡིན་པ། གང་ལ་ཕྱེ་རེད་ལབ་ན། དུས་ད་ལྟ་བ་ present tense ནི། དུས་ག་རེ། མ་འོངས་པ་འདི་ future tense། ཨ་ནི་དུས་འདས་པ་འདི་ past tense། ད་ང་ཚོ་གི་ past, present, future ལ་འདི་ཆགས་ས། དེའི་ནང་ལོགས་ནས་ད་ག་རེ། ང་ཚོ་གི་བ་ད་ present tense སྦྱངས་བསྡད་ཡོད་ར། Present tense གི་ནང་ལོགས་ལ་ཡང་ང་ཚོ་གི་དབྱེ་བ་བཞི་ཕྱེ་ས། འོ་འདི་རེད་ད་ལོ། ང་ཚོ་དབྱེ་བ་གི་དབྱེ་བ་ཕྱེ་ས་ནང་གསེས་འགྲོ་ཅིག་ད་དབྱེ་བ་འདི་གི་དབྱེ་བ་མཐའ་མ་འདི་རེད། ད་ next འདི། Next slide. ད་ད་ལྟ་འདི་ང་ཚོ་གི་ present continuous tense བྱས་ས། ད་གིན་ཉིད་ལ་ང་ཚོ་གང་འགྲོ་ཡིན་པས། Simple present tense. Next, present continuous tense. ད་རྗེས་ལ་གང་འགྲོ་རེད། Present continuous, ཨ་ནི་ present perfect tense འགྲོ་ར། ད་ག་རེ་ལབ་ན་ང་ཚོ་གི་ present perfect continuous tense. ཚིག་མང་པོ་འདུག་ལབ་ནས་ཤེས་དགོས་ཡ་འགྲོ་ཆགས་ཀྱི་ཡོད་མ་རེད། རྒན་ལགས་ཁྱོད་རང་ཚོ་དོན་དག་མགོ་ཚོས་ར་ལེ་ལོར། Present perfect continuous tense ལབ་ན་གང་ཁྱད་པར་འདུག་ལབ་རེད་ཟེར་ན། ད་ present perfect continuous tense indicates an action that started in the past and is continuing at the present time. ལེ་ལོ་རེད། རྒན་ལགས་ད་ད་ར་རྒན་ལགས་ཁ་ཤས་ཀྱིས་ཤེས་ཡོད་ད་ར། ད་གིན་ཉིད་ལ་ག་རེ་ལབ་ན་ང་ཚོ་གི་ present perfect tense ལ་སླེབས་ས་གཉིས་པ་དེ་ལ། རྗེས་ལ་ང་ཚོ་གི་ present continuous tense སླེབས་ས། ད་ད་ལྟའི་ཆ་ལ་འོ་དེ་ perfect དང་ continuous གཉིས་ཀ་བསྡོམས་ཡོད་ས། Present perfect continuous tense རེད། དོན་དག་གི་འོ་འདི་རང་གཅིག་པ་འགྲོ་ཆགས་འདུག་དཔེར་ན་ཆ་བཞག་ན་ནི། ད་ད་ར་ present perfect continuous tense གི་ག་རེ་ལབ་ན། ང་ཚོ་གི་ལས་ཀ་ཅིག་བྱེད་ཀྱི་ཡོད་རེད་ད། ད་ལྟ་འོ་ཚོད་དེ་ག་ཚོད་རེད་ལབ་ན་སྔོན་ནས་ཚུར་ད་གི་སྔོན་ནས་ཚུར་ད། འདི་ད་ལྟ་འགྲོ་བཞིན་པ་ཅིག་ཡིན་ན། མ་ཚར་ནས་ལས་ཀ་དེ་མ་ཚར་ནས་འདི་འགྲོ་བཞིན་པ་ཅིག་ཡིན་ན། འདི་ལ་ག་ལབ་ཀྱི་རེད་ལབ་ན་ང་ཚོ་གི་ present perfect continuous tense. དཔེར་ན་ཆ་བཞག་ན། ང་ཚོ་གི་ཡི་གེ་འདི་ཆུ་ཚོད་8་པ་ནས་འགོ་བཙུགས་པས། ད་ལྟ་མཚམས་བཞག་མིན་ད། ཨ་ནི་གང་བྱེད་ཀྱི་རེད་ལབ་ན། དུས་འདས་པ་ཆགས་ས། ད་གིན་ཆུ་ཚོད་8་པ་དེ་དུས་འདས་པ་ཆགས་ས། ད་ད་ལྟ་ཆ་ལ་སྐར་མ་10་འགྲོ་ཡིན་པ་ཅིག་8་དང་སྐར་མ་10་15་འགྲོ་ཅིག་སླེབས་ཡོད་ན། ང་ཚོ་འགོ་བཙུགས་ཡས་དེ་ཆུ་ཚོད་8་པ་ནས་འགོ་བཙུགས་ཏེ། ད་ལྟའི་ཆ་ལ་8་དང་སྐར་མ་15་ཟིན་ནས་འདི་འགྲོ་བསྡད་ད་འཛིན་གྲྭ་དེ། བྱས་ཙང་འོ་འདི་ལ་དཔེར་བརྗོད་དེ་ present perfect continuous tense ན་འགྲིག་འགོ་དེ་ད་གིན་ཉིད་ནས་བཙུགས་དེ་དུས་འདས་པ་ལ་བཙུགས། ད་འདི་མུ་མཐུད་ནས་ད་ལྟའི་ཆ་ལ་གི་གནས་བསྡད་དུས་ད་ལྟ་བ་ལ་གནས་བསྡད་ཀྱི་ཡོད་ན་འདི་ལ་གང་ལབ་ཀྱི་རེད་ལབ་ན། Present perfect continuous tense. དཔེར་ན་ཆ་བཞག་ན་ད་ལྟ་ངས་ལབ་རྒྱུ་དེ་རེད། དེ་མ་ཟད་ངེད་ཀྱིས་དེ་ལ་དཔེར་བརྗོད་གང་བྲིས་འདུག་ལབ་ན། A. He has been sleeping for an hour. གལ་སྲིད་ལྟ་ན་ད་གིན་ནས་ཉལ་ཏེ་ཆུ་ཚོད་1་འགྲོ་ཚར་ད། ད་འདི་ཉལ་བསྡད་ཡོད་ཁོ། འོ་འདི་ལ་ག་ལབ་ཀྱི་རེད་ལབ་ན། འགོ་བཙུགས་ཡས་དེ་ཆུ་ཚོད་1་སྔོན་ནས་ཉལ་ཚར་ད། ཨ་འདི་ཁར་ཁར་ལ་ཉལ་བསྡད་ཡོད་ད། བྱས་ཙང་ཨ་ནི་ག་རེ། He has been sleeping for an hour. ད་རྒན་ལགས་ཁྱེད་རང་ཚོ་གིས་རྗེས་ལ་འོ་འདི་ཐ་སྙད་དེ་བེད་སྤྱོད་བྱས་ན་འགྲིག་ད། རྒན་ལགས་ཁྱེད་རང་ཚོ་ཤག་རོགས་དེ་ཚོ་ཉལ་བསྡད་ཡོད་ན། ཁོ་ད་གིན་ཆུ་ཚོད་1་སྔོན་ནས་ཉལ་ཚར་ད། ད་ད་འདོད་ཉལ་བསྡད་ཡོད་ན། He has been sleeping for an hour འདུག་ད། ད་གིན་ནས་ཉལ་བསྡད་ཤག་འདུག་ད། ཆུ་ཚོད་1་སྔོན་ནས་ཨ་འདི་ཉལ་བསྡད་ཡོད་འདུག་ད། འོ་འདི་ག་རེ། Present perfect continuous tense. གཉིས་པ་དེ་ལ། I have been playing a game. ང་ད་གིན་ནས་གེམ་རྩེ་བསྡད་ཡོད་རེད། ད་ལྟ་བས་གེམ་རྩེ་བསྡད་ཡོད་སྟོན་གི་ད། ང་ད་གིན་ནས་གེམ་རྩེ་བསྡད་ཡིན་འགྲོ་ད། དེ་དེ་ཡིན་ལབ་ས་ག་རེ། ཨ་ནི་ད་ལྟ་རྩེ་བསྡད་ད་ཁོ། འོ་འདི་སྟོན་གི་ད། And the saint has been in deep meditation. ལབ་དུས་ཙམ་ག་རེ་ལབ་ན། སྐྱེས་བུ་དམ་པ་འདི་ད་འདི་དངོས་གནས་ཁོ་རང་སྒོམ་ཡོད་ད་རྒྱ་ནས་ཡོད་མ་རེད། སྒོམ་དངོས་གནས་ཁོ་རང་དཔེ་གཏིང་ཟབ་པོ་སྒོམ་རྒྱ་ནས་བཞུགས་ཤག་ཟེར་ད། སྒོམ་འདི་ད་གིན་ནས་འགོ་བཙུགས། ད་འདི་སྒོམ་དཔེ་གཏིང་ཟབ་པོ་རྒྱ་དེ་བ་འགྲོ་བསྟན་དགོས་ད་ར། ལྷ་མཛེས། ལྷ་མཛེས་has not been singing sweetly ལ། ལྷ་མཛེས་ཀྱིས་ད་གིན་གཞས་ཅིག་བཏང་དེ། གཞས་དེ་ག་འདྲ་བཏང་དེ་ལ། གཞས་སྙན་པོ་བཏང་གོ་ར་བཏང་གོ་མ་རེད་ད། གཞས་སྡུག་བསྔལ་ཅིག་བཏང་དེ་ཉན་ཉན་ལ་སྐད་སྙན་པོ་མེད་རྒྱུ་རུ་བཏང་དེ་ད་ར། འོ་ཅི་ག་རེ་ད་གིན་ནས་བཏང་དེ་ད་གིན་བཏང་ནས་མི་སུན་པོ་བཟོས་དེ་གི་རྒྱུ་ར། ཨ་ནི་འོ་ཅི་ལྷ་མཛེས་has not been singing sweetly རུ་ད། ཨ་ནི་E དེ་ག་རེ་ལབ་ན། We have been preparing for the exam. ད་རྒན་ལགས་ཁྱོད་རང་ཚོ་ཡིག་ཚད་སླེབས་འགྲོ་ཡོད་ར། ཨ་ནི་འོ་འདི་རུ་ཡིན་ན། ཨ་ནི་ང་ཚོ་ད་ཡིག་ཚད་སྐབས་སུ་རང་ཡི་གེ་སྦྱང་གི་མ་ར། ང་ཚོ་ཡིག་ཚད་སྔོན་ཁོ་རང་ད་གྲ་སྒྲིག་བྱེད་འདི་གི་ར། འོ་ཅི་ནི། We have been preparing for the exam རུ་ད། ང་ཚོ་ཡིག་ཚད་ལ་འདི་གྲ་སྒྲིག་བྱེད་ནི་འདི་ད་རུ་ད། འོ་འདི་རུ་ཨ་ནི་གང་དེ་གི་ད་འདི་ཚང་མ་གི present perfect continuous tense. སྔོན་མ་ནས་འགོ་བཙུགས་ཡིན་པ། ད་ལྟའི་ཆ་གི་གནས་འདི་ཡོད་འདི་རྫོགས་བྱ་བ་བྱེད་དེ་ཡོད་ཅིག་སྟོན་དགོས་རེད། ལགས་སོ། ང་ཚོ་གི་དབྱེ་བ་བཞི་དེ་འདི་དུས་ད་ལྟ་བ་ཅིག་ནང་གསེས་དབྱེ་བ་བཞི་དེ། Next slide, please. ཨ་ནི་ང་ཚོ་གི་ད་next slide ལ་ག་རེ་ལབ་ན་དེ་སྲིད་ད། Past tense. Past tense ལབ་ན་ང་ཚོ་ག་རེ་ལབ་ན། ང་ཚོ་གི་དུས་གསུམ་གྱི་རྣམ་གཞག་གི་ནང་ནས་ད་དུས་ག་གི་དེ་སླེབས་རེད་ལབ་ན། ང་ཚོ་གི་དུས་འདས་པ། Past. ཁྱོད་རང་གི་དུས་འདས་པ་ཅིག་ཡོད་ར། འོ་འདི་གི་སྐོར་ལ་ད་ཤེས་དགོས་ར། ང་ཚོ་གི་དུས་འདས་པ་ཡིན་ན་སྔ་དུས་ཀྱི་ས་ང་དང་སྔ། ད་ཞབས་ཀྱུ་དུས་ས་དུས། ཀ་ཡ་བཏགས་ཀྱ་གི་གུ་ཀྱི། སྔ་དུས་ཀྱི་སྐོར་ལ་སྐད་ཆ་ཤེས་དགོས་ར་ད་ལོ། ང་ཚོ་གི་འོ་འདི་གང་རེད་ལབ་ན། ང་ཚོ་གི་ད་འགྲེལ་བཤད་ཆུང་ཆུང་རུ་བྱ་བ་ད་ཅིག་ཡིན་ན། ཨ་ནི། A tense expressing an action that has happened or a state that previously existed. ལབ་ས་དེ་ག་སྟོན་དགོས་རེད་ལབ་ན། ང་ཚོ་འདི། Past tense དེ་ག་སྟོན་དགོས་རེད་ལབ་ན། ང་ཚོ་གི་བྱ་བ་ཅིག་སྔོན་ནས་བྱས་ཚར་བ། བསྒྲུབས་ཚར་བ། ཡ། འོ་འདི་ལས་ཀ་འདི་བྱས་ཚར་བ་ཅིག་བྱས། འོ་འདི་ཅིག་སྟོན་གྱི་ཡོད་ན་sentence དེ་གི་ཨ་ནི་it becomes past tense. ཡང་ན་སྔོན་མ་ཅིག་བྱས་བསྡད་ཡོད་རེད་ད་ར། ད་ད་ལྟའི་ཆ་ལ་གནས་ཡོད་མ་རེད། དཔེར་ན་ཆ་བཞག་ན་སྔོན་མ་ང་ཚོ་གི་བོད་རང་བཙན་ཤོར་དུས་ཙམ་པ་ད་རང་བཙན་རང་རྩོད་བསྡད་ཡོད་ར། ད་ད་ལྟའི་ཆ་ལ་རང་བཙན་ནི་ང་ཚོ་ག་པར་ལ་འགྲོ་རེད། ད་དབུ་མ་རེད། ལམ་དབུ་མ་རེད། འདི་ལ་འགྲོ་གོ་ར། Middle way policy. ད་ང་ཚོ་གི་ད་སྲིད་བྱུས་འདི་འཇོག་རྒྱག་ས། བྱས་ཙང་ང་ཚོ་གི་ད་ལྟའི་ཆ་ལ་middle way policy ཡིན་དུས་ཙམ་པ་ལ་རང་བཙན་ཙམ་པ་complete independence དགོས་ལབ་དེ་ང་ཚོ་གང་ཆགས་རེད་ལབ་ན། དུས་འདས་པའི་འགྲོ་ཆགས་ཚར། ད་ང་ཚོ་དུས་འདས་པ་འགྲོ་ཆགས། Past tense. སྔོན་མ་ཅིག་ཡོད་རེད་ད། ང་ཚོ་ཨེ་འདྲའི་སྲིད་བྱུས་ཤིག་ཡོད་རེད་ད་ལ། ད་ལྟའི་ཆ་ལ་གནས་མེད་པ་འདི་ལ་ང་ཚོ་གི་དུས་འདས་པ་ཁོངས་གཏོགས་ལ་བཏང་རོགས། So past tense ན་འདི་རེད། Let's move on to the next slide. ལགས་སོ། ཨ་ནི་past tense འདི་ད་ང་ཚོ་རྒན་ལགས་ང་རང་ཚོ་ད་ཧ་གོ་སོང་ཨ། ད་ང་ཚོ་ཡང་ད་གིན་ནང་བཞིན་རང་ང་ཚོ་past tense ལ་ཡང་ག་ཚོད་གསན་གྱི་འདུག་རྒན་ལགས་ཁྱེད་ཚོ། Past tense ནང་ལོགས་ལ་གང་ཡོད་རེད་ལབ་ན། ང་ཚོ་གི་ཡང་དབྱེ་བ་བཞི་ལ་ཕྱེ་འགྲོ་གི་རེད། དབྱེ་བ་བཞི་དེ་ང་ཚོ་གང་རེད་ལབ་པ་དེ་བྱས་ན། Simple past tense, past continuous tense. སྐར་མ་གཅིག་ཤོག་ལོ། ང་ལ་screen འདི་མཐོང་མི་འདུག Network ཡིན་ན། རྒན་ལགས་རྣམ་པ་གསན་གྱི་འདུག་གས། Chat box ནང་ལ་ཡང་མིན་ན་ད་རང་ལན་ཅིག་རྒྱག་དང་། གོ་གི་འདུག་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 ལེ་རེད། གོ་ལེ་རེད་རྒན་ལགས། གོ་གི་འདུག་ལགས་སོ། ཨ་ནི་རྒན་ལགས་ཁྱེད་ཚོ་screen གི་མཐོང་གི་འདུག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 ་ གོ་གི་འདུག་མཐོང་གི་འདུག་མཐོང་ལེ་རེད་རྒན་ལགས། མཐོང་ལེ་རེད། མཐོང་གི་རེད་ལེ། མཐོང་གི་རེད་ལེ། མཐོང་གི་མི་འདུག་གོ་གི་འདུག་སོ་རི། དགོངས་དག་ད་ངས་འགོ་བཙུགས་ཡིན་ད་ལོ། ད་ང་ཚོ་གི་past tense དེ་གང་ཆགས་སོང་ལབ་ན། ད་ང་ཚོ་ད་གི་འགྲེལ་བཤད་རྒྱག་ཚར་བ་དེ་ར། ད་འོ་འདིའི་ནང་གསེས་ཀྱི་ཡང་ང་ཚོ་དབྱེ་བ་ཡོད་ཨ་རྒན་ལགས་དྲན་པ་འདུག་ཨ་ནི་simple present, simple past tense ལབ་ཀྱི་དེ། ད་ང་ཚོ་འདི་ནང་ལོགས་ལ་དབྱེ་བ་བཞི་ཡོད་རེད་ད་ལོ་རྒན་ལགས། ད་དབྱེ་བ་བཞི་དེ་ནི་ང་ཚོ་གི་ནང་ལོགས་ལ་འདི་འགོ་བཙུགས་རེད་ད། Simple past tense. Simple past tense དེ་ག་རེ་ལབ་ན། Indicates an action took place before the present moment and that has no real connection with the present time. ལབ་དུས་ཙམ་པ་ལ་ག་ལབ་དགོས་རེད་ལབ་ན། ང་ཚོ་གི་ད་simple past tense དེ་ག་གི་ལ་ལབ་དགོས་རེད་ཞུ་བ་རེད་ཅིག་ཡིན་ན། ཨ་ནི་ང་ཚོ་གི་བྱ་བ་ག་གི་ལ་ལབ་དགོས་ལབ་ན། དུས་འདས་པ་ཅིག་རེད། ང་ཚོ་བྱ་བ་དེ་བྱས་ཚར་ད་ར། བྱས་ཚར་བ་མ་ཚད། ཨ་ནི་ག་རེ། ང་ཚོ་གི་ད་ལྟའི་གི་གནས་སྟངས་བྱོས་ར། འོ་འདི་སྔོན་ལ་བྱས་ཚར་བ་མ་ཟད། ཨ་ནི་ག་རེ་ལབ་ན། ད་ལྟའི་གི་ཆ་ལ་འབྲེལ་བ་མེད་རྒྱུ་ཅིག་དཔེར་ན་ཆ་བཞག་ན་ངེད་ཀྱི་གསལ་པོ་བཟོས་ར། དཔེར་བརྗོད་ནང་ལ་གཟིགས་དང་། He danced in the function. ཁོ་ང་ཚོ་གི་མཛད་སྒོ་འདི་ལ་གཞས་འཁྲབ་ད་ལབ་བྱོས་ཨ་ཡ། ཨ་ནི་ག་རེ་ལབ་ན། The action took place in the past. འདི་ག་རེ་ལབ། གཞས་འཁྲབ་འདི་ག་རེ། ཁོ་འཁྲབ་རེད་ད་ལབ་འདི་ག་རེ་འདུག་ལབ་ན། ཁོ་སྔོན་མ་འཁྲབ་ཡིན་པ་ཅིག་སྟོན་སོང་། སྔོན་ལ་འཁྲབ་པ་ཅིག་སྟོན་རེད་དེ། ཨ་ནི་ཡིན་ནའི་རྫོགས་ཚར། འཁྲབ་པ་མ་ཟད་འཁྲབ་ཡ་དེ་རྫོགས་ཚར་ད་ར། ཨ་ནི་ད་ལྟའི་ཆ་ལ་ག་རེ་ལབ་ན་འབྲེལ་བ་ཅིག་ཆགས་ཡོད་མ་རེད་ད། ང་ཚོ་དཔེར་ན་ཆ་བཞག་ན། ད་ང་ཚོ་འཛིན་གྲྭ་མ་ཚོགས་སྔོན་ནས་རྒན་ལགས་ཁ་ཤས་ཁ་འདོན་བྱེད་སྡོད་ཀྱི་རེད། ཁ་ཤས་ཡང་ཇ་རོ་བཟོས་སྐད་ཆ་རོ་བཤད་ཨེ་འདྲ་བྱེད་སྡོད་ན། ཇ་བཟོས་ཇ་བཏུང་ཚར་ཚར་ད། སྒྲུང་འདི་རྫོགས་ཚར་ད། ད་ལྟའི་ཆ་ལ་ཡི་གེ་སྦྱངས་ནས་ཨེ་འདྲ་བྱས་ནས་ཉན་སྡོད་ར། རྒན་ལགས་ཁྱོད་ཚོ། ཡང་གང་ཞིག་ད་ཡང་ཇ་རོ་བཏུང་སྡོད་ན། ཡིན་ནའི་ད་དཔེར་ན་ངས་ག་ལབ་ཀྱི་ལབ་ན། ད་ང་ཚོ་འཛིན་གྲྭ་མ་ཚོགས་སྔོན་བྱ་བ་གང་བྱེད་ཀྱི་ཡོད་ན་བྱ་བ་དེ་བྱས་ཚར་ད་བཞག་ཚར་ད་ར། ང་ཚོ་ཨ་ད་འཛིན་གྲྭ་དེ་ཚོགས་སྡོད་ན། ཨ་ནི་གང་རེད་ན་དུས་འདས་པ་དེ་ག་གི་ཆགས་ཀྱི་རེད་ལབ་ན། ང་ཚོ་གི་ད་གི་ལས་ཀ་བྱེད་རྒྱུ་དེ་ཚང་མ་དུས་འདས་པ་དེ་ཆགས་ཚར། It becomes simple past tense and there is no real connection. ད་ལྟ་ང་ཚོ་འབྲེལ་བ་ཆགས་དགོས་མ་རེད། ད་ལྟའི་ཆ་ལ་ཡོད་མ་རེད། འོན་ཏེ་བྱ་བ་དང་མཉམ་པོ་ལ་ད་ལྟའི་ཆ་ལ་འབྲེལ་བ་ཆགས་མེད་དུས་ཙམ་པ་ལ་གང་རེད་ལབ་ན། ཨ་ནི་simple past tense. དཔེར་ན། ཁོ་མདང་དགོང་ལོན་ཌོན་ལ་འཕུར་རེད་ད་ཟེར་འགྲོ་ད། ཁོ་ལོན་ཌོན་ལ་འགྲོ་རེད་ཟེར་འགྲོ་ད། ལོན་ཌོན་ལ་འཕུར་རེད་ལབ་ན་ལོན་ཌོན་ལ་འགྲོ་རེད་ལབ་ས། ད་ཁོ་མདང་དགོང་འགྲོ་རེད་མ་གཞི་ད་ལྟའི་ཆ་ལ་འབྲེལ་བ་འདུག་ད་ང་ཚོ་སྐད་ཆ་བཤད་དུས་དེ་འབྲེལ་བ་ཡོད་རེད་ལབ་ན། བྱ་བ་དེ་འབྲེལ་བ་ཅིག་ཆགས་མ་ས། བྱས་ཙང་འོ་དེ་ཚོ་ལ་ག་ལབ་ཀྱི་རེད་ལབ་ན། བྱ་བ་དེ་བྱས་ཚར་བ་དང་བསྒྲུབས་ཚར་བ་དང་དུས་འདས་པ་ཞིག་ཆགས་ཚར་དུས་ཙམ་པ་ལ། It becomes the simple past tense ལོ། And let's move on to the next slide. ང་ཚོ་གི་ད་next slide ལ་ག་རེ་ལབ་པ་རེད་ཞེ་ན། ད་ང་ཚོ་གི་ད་ལྟའི་གི་ག་རེ་ལབ་ན། ང་ཚོ་གི་past tense། Past tense གི་ནང་ལོགས་ནས་ཡང་དབྱེ་བ་དང་པོ་དེ་ག་རེ། Simple past tense དེ་ཆགས་ཚར་ར། དབྱེ་བ་གཉིས་པ་དེ་གང་ཆགས་ཡོད་རེད་ལབ་ན། Past perfect tense. Past perfect tense ལབ་ན་ག་འདྲ་འགྲོ་ལ་ལབ་དགོས་རེད་ལབ་ན། It indicates an action in the past that have been completed before another time or event in the past. He had exercised before it started to rain. འདུག་ལབ་དུས་ཙམ་པ་ལ་ག་རེ་ལབ་ན་ད་ད་ར། ང་ཚོ་གི་ག་རེ་ད་ད་བྱ་བ་དེ་ག་དུས་བྱེད་རེད་ལབ་ན། སྔོན་ནས་བྱས་ཚར་ད་ར། ག་གི་གི་སྔོན་ལ་བྱས་རེད་ལབ་ན། ཡང་འོ་དེ་སྔོན་ལ་ཡང་ང་ཚོ་གི་མཛད་རིམ་གཉིས་པ་འགྲོ་བྱོས་མ་རེད། འོ་དེ་མ་གྲུབ་སྔོན་ལ་བྱས་རེད་འགྲོ། ད་འདི་རེད་ད་ད་ར་རྒན་ལགས་ང་ཚོ་ཡ། Before it started to rain ལབ་ས། ད་གཉིས་དཔེར་བརྗོད་ལ་དང་པོ་གཟིགས་དང་ལེ་ལོར། ཁོ་གི་ལུས་རྩལ་རྩེས་ཚར་རེད། He has exercised. ED ལབ་དུས་ཙམ་པ་ལ་ག་དུས་ནས་མང་ཆེ་ལ་དུས་འདས་པ་མཚོན་གྱི་ཡོད་རེད་ད་ལོ། Exercised ལབ་དུས་ཙམ་པ་ལ་ED རྒྱག་ས། དུས་འདས་པ་ཁོངས་གཏོགས་ལ་ཚུད་འགྲོ་གི། ཨ་ནི་གང་ལབ་སོང་ན། He had exercised ལབ་ས། ཁོ་ལུས་རྩལ་རྩེས་ཚར་བ་སྟོན་གྱི་འདུག་ག་དུས་རྩེས་ཚར་བ་སྟོན་གྱི་འདུག་ལབ་ན། དུས་ཚོད་ཅིག་སྟོན་ཡོད་རེད་ན་ད་ད། ཆར་པ་མ་བརྒྱབ་པའི་གོང་། ཆར་པ་རྒྱག་འགོ་མ་བཙུགས་སྔོན་གྱི་སྔོན་ལ་ཨ་ནི་ཁོ་ལུས་རྩལ་རྩེས་ཚར་ཤག་ལབ་ཡོད་རེད། ད་མགོ་ཚོས་སོང་རྒན་ལགས། ང་ཚོ་གི་ངེད་ཀྱི་ད་དེ་དཔེར་བརྗོད་དེ་བོད་སྐད་ཐོག་ནས་ལབ་པ་རེད་ཅེ་ན་ག་འདྲས་འགྲོ་ལབ་ན། ཆར་པ་མ་རྒྱག་སྔོན་ནས་ཁོ་རང་ནི་ཁོ་ལུས་རྩལ་རྩེས་ཚར་ཤག་འགྲོ་ད་ཡ། འོང་དུས་དེ་ག་ལབ་སོང་ན་ད་ད་ཆར་པ་མ་རྒྱག་ཆར་པ་འགོ་མ་བཙུགས་སྔོན་ནས་ལ་འགོ་བཙུགས་ཚར་བ་ཅིག་སྟོན་གྱི་ད། གཅིག་བྱས། གཉིས་པ་དེ་ག་སྟོན་གྱི་འདུག་ལབ་ན། ཆར་པ་འགོ་མ་བཙུགས་སྔོན་ནས་ཁོ་རང་ལུད་རྫས་ཚར་ཚར་ཤག་ལབ་ཅིག་ལྟོས་དང་། དུས་འདས་པ་གཉིས་སྟོན་གྱི་ཡོད་འདི་ནང་ལ། གཅིག་མཇུག་ལ་གཅིག་འོན་ཏེ་ཡིན་ན་ཡང་གཉིས་ཀ་ཚར་ཚར་བ་འདྲ་ཞིག་སྟོན་གྱི་ཡོད། གོ་ཚོད་ཀྱི་འདུག་རྒན་ལགས་ཁོ་རང་ཚོ་ཁྱད་པར། འོན་ཏེ་འདྲ་ཅིག་ད། དཔེར་ན་ཆ་བཞག་ན་ད། But he had slept before I came back from the market. ང་ཁྲོམ་ནས་ཡར་མ་སླེབས་སྔོན་ནས་ཁོ་རང་འགྲོ་ད། I came back from the market ལབ་དུས་ཙམ་པ་ལ་ག་རེ་ལབ་ན། ཁྲོམ་ལ་འགྲོ། ཡར་སླེབས་ཚར། འདི་ནང་ལ་དོན་དག་འདི་ལ་ཡོད་མ་རེད། ཡིན་ན་ཡང་འོན་ཏེ་མ་འགྲོ་སྔོན་ནས་ཁོ་རང་ཁོ་གཉིད་ཤོར་ཚར་ཤག་ད། བྱ་བ་གཉིས་ཡ་དུས་འདས་པ་ནང་ལ་ཁོང་ལ་ཚུད་འདུག་ད། འོ་དུས་དུས་ཙམ་པ་ག་རེ་ལབ་ན། Past perfect tense. ང་ཚོ་གི་བྱ་བ་དེ་ག་རེ་ལབ་ན། See, it has been completed before. ག་དུས་ཀྱི་before ལ་complete ཆགས་རེད། གཅིག་གི་སྔོན་ལ་ཆགས་ཚར་བ་ལ་སྟོན་གྱི་ཡོད་རེད་ལབ་ས། ག་དུས་སྔོན་ལ་ཆགས་ཚར་རེད་ལབ་ན། དུས་འདས་པ་གི་བྱ་བ་གཅིག་གི་སྔོན་ལ་འདི་ཆགས་ཚར་བ་རེད་ཅིག་ཡིན་ན། ཨ་ནི་past perfect tense ལབ་དགོས་རེད་ལབ། གོ་ཚོད་རེ་བ་ཡོད། ལས་སླ་པོ་རེད་དེ། རྒན་ལགས་ཁྱེད་རང་ཚོ་རྗེས་ལ་ཡ་ཤག་ན་དུས་དུས་ལྷོད་ལྷོད་བྱས་ནས་ཀློག་དང་། ཨ་ནི་དཔེར་བརྗོད་དེ་མཉམ་པོ་ལ་སྦྱར་ནས་ཀློག་དང་། འདི་ནང་ལ་ཁྱད་པར་འདི་གང་འདུག་ལབ་ན། ད་གིན་སྔོན་ལ་ཡིན་ན་དུས་འདས་པ་གཅིག་པོ་ཅིག་ཡིན་ན་འགྲིག་ད། ད་ལྟའི་ཆ་ལ་གང་ཁྱད་པར་འདུག་ལབ་ན་ཡོད་མ་རེད། བྱ་བ་གཅིག་བྱས་ཚར་ད་ར། འོ་འདི་གི་སྔོན་ལ་ཡང་བྱ་བ་གཞན་པ་དེ་བྱས་ཚར་བ་ཅིག་སྟོན་གྱི་ཡོད་རེད། གཟིགས་དང་། ཁྱད་པར་ཨེ་འདྲ་ཕྲན་བུ་ཕྲན་བུ་ཁྱད་པར་འདྲ་ཡོད་རེད། འོ་འདི་གི་ཆ་ནས་ཨ་ནི་ང་ཚོ་གིས་འདི་ལ་past perfect tense ལབ་ལོ། ལགས་སོ། Next slide. ད་ང་ཚོ་འདི་ག་རེ་ལབ་ན། Past continuous tense. Next slide. རེད་ད། Past continuous tense རེད་ད། Past continuous tense ལབ་ན་ག་དུས་ག་གི་ལ་ལབ་དགོས་རེད་ལབ་པ་འདྲ་ཅིག་ཡིན་ན། Indicates an action going on at some time in the past or an action in the past that is longer in duration than another action in the past. It was getting darker. The light went out while they were reading. འགྲོ་ད། ད་ང་ཚོ་གི་འདི་ནང་གང་སྟོན་གྱི་འདུག་ལབ་ན། Sorry. It indicates an action going on at some time in the past. ལབ་དུས་ཙམ་པ་ལ་ག་རེ་ལབ་ན། བྱ་བ་འདི་སྔོན་ནས་འགྲོ་བསྡད་པ་ཅིག་སྟོན་གྱི་ཡོད་རེད་ད་ར། འོ་འདི་སྔོན་ལ་ནི་འོ་འདི་གང་སྟོན་གྱི་འདུག་ལབ་ན། Or ལབ་ས། ཡང་ན་ལབ་ས། Or action in the past that is longer in duration than the another action in the past. ལབ་དུས་ཙམ་པ་ལ་ག་རེ་ལབ་ན། གཉིས་ཀ་ཡ་དུས་ཡུན་འདི་དུས་ཡུན་གྱི་ཆ་ནས་ཡང་རིང་པོ་འདྲ་ཅིག་ཆགས་ས། ཡིན་ན་ཡང་ད་ལྟའི་གི་སྔོན་ལ་དུས་ཡུན་ཅིག་ཡོད་ར། འོ་འདི་གི་སྔོན་ལ་ཡང་རིང་བ་འདྲ་ཅིག་ཆགས་ཡོད་ན། གོ་ཚོད་དོ་རྒན་ལགས། ག་འདྲ་འགྲོ་ལོ། It indicates འདི་ཡ་འདི་མགོ་རྙོག་པོ་འདྲ་ཞིག་ལ་ཉེ་ལ་བཏང་སྟེ། It indicates an action going on at some time in the past. ལབ་དུས་ཙམ་པ་གང་སྟོན་གྱི་ཡོད་རེད་ལབ་པ་འདྲ་ཅིག་ཡིན་ན། Past continuous tense. Continuous ལབ་དུས་ཙམ་པ་ཉེ་ག་གི་ལབ་དགོས་ལབ་ན་ཡོད་མ་རེད། བར་མ་ཆད་པ་མུ་མཐུད་ནས་ང་ཚོ་འགྲོ་བསྡད་པ་ཡིན་ན། འདི་མུ་མཐུད་ནས་ད་ལྟའི་ཆ་ལ་འགྲོ་བསྡད་པ་ལབ་དགོས་མ་རེད་ད། སྔོན་མ་དུས་འདས་པ་གཅིག་ག་ཅིག་བྱ་བ་ཡོད་མ་རེད། མུ་མཐུད་ནས་འགྲོ་བསྡད་རྒྱུ། ཨ་ནི་གཅིག་ལས་དུས་ཚོད་གཞན་པ་བྱ་བ་སྒྲུབ་ཚར་རྒྱུ་ཞིག་ར། འོ་འདི་དུས་ཚོད་རིང་བ་ཅིག་འགྲོ་ཡིན་པ་སྟོན་གྱི་ཡོད་རེད་ད་ར། དཔེར་ན་ཆ་བཞག་ན། B ནས་གསལ་པོ་འགྲོ་ཤོར་ད་ར། The light went out ལབ་ས། གློག་ད་ཤི་ཚར་བ་ཅིག་སྟོན་གྱི་འདུག་གློག་འགྲོ་ཚར། ག་དུས་ལབ་སོང་། While they were reading. ཁོང་ཚོ་ད་གིན་ཡི་གེ་ཀློག་བསྡད་དུས་ཙམ་པ་ལ་ཨ་ནི་གློག་ཤི་སོང་ལབ་བྱ། ཡིན་ནའི་གློག་ད་ཤི་རྒྱུ་ཅིག་ད། གློག་ཡ་འདི་ལས་དུས་ཚོད་འདི་རིང་ང་འགྲོ་ཅོར་ད། Light went out while they were reading འགྲོ་ད། འོ་འདི་འགྲོ། It was getting darker. འོ་འདི་འགྲོ་ཅིག་རེད། ལགས་སོ། Next slide. རྒན་ལགས་ཁྱོད་ཚོ་མང་ཆེ་ཡ་རྗེས་ལ་རྗེས་ལ་འདི་ཕྱིར་དཔེར་བརྗོད་འདི་ཚོ་ངས་དཔེར་བརྗོད་གཉིས་འགྲོ་ཅིག་སྦྱར་ད། རྒན་ལགས་ཁྱོད་རང་ཚོ་རྗེས་ལ་ཡང་དཔེར་བརྗོད་འདི་མང་པོ་ཅིག་འཚོལ་ནས་དཔེར་བརྗོད་འདི་ཚོ་ཀློག་ད། ཡང་ན་མ་རྩ་ནས་ངེད་ཀྱིས་འདི་ཅིག་བྱོས་ར། རྒན་ལགས་ཁྱོད་རང་ཚོ་ངེད་ཀྱིས་འདི་ལབ་དུས་ཙམ་པ་ཡ་མགོ་རྙོག་པོ་འགྲོ་ཅིག་ཚོར་གི་རེད། གང་ཕྱིན་ལབ་ན། སྤྱིར་བཏང་ནས་tense ལབ་ཡིན་ད། ང་ཚོ་གི་དུས་ཀྱི་རྣམ་གཞག་ཅིག་སྟོན་དུས་ཙམ་པ་ལ་ཧོབ་ག་ལ་མང་པོ་ཅིག་འདྲ་བོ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 ་ཚིག་ཡོད་དུས་ཙམ་པ་ཡ་རྒན་ལགས་ཁྱོད་རང་ཚོ་གི་མགོ་རྙོག་འགྲོ་ཡ་གི་ད་chances དེ་is very high. ཡིན་ནའི་རྒན་ལགས་ཁྱོད་རང་ཚོ་དངངས་སྐྲག་སྐྱེ་བ་མ་རེད་ད་ལོ། ཨོ་ཙི་ད་དེ་རིང་འཛིན་གྲྭ་ཨེ་འདྲ་ཨེ་འདྲ་འགྲོ་ཆགས་སོང་། ག་འདྲ་འགྲོ་ཅིག་ཡ་སོ་སོ་ང་ཞེ་དྲག་ཤེས་མ་སོང་ཨེ་འགྲོ་མ་བསམ་ལོ། འདི་ཚང་མ་ད་འདྲ་བོ་འདྲ་བོ་ཡོད་རེད་ད་ར། ཕྲུ་གུའི་འདྲ་བོ་དང་ཚིག་དོན་ཚང་མ་འདྲ་བོ་རེད། དབྱེ་བ་དེ་ཚོ་ཚང་མ་ཚིག་འདྲ་བོ་འདྲ་རྐྱང་འདྲ་བོ་ཞིག་ཆགས་འདུག་ཐེངས་མ་དང་པོ་གོང་གི་དེ་ཚོ་ལ་དངོས་གནས་ཁོ་རང་ཡང་ཏིས་དངངས་འཚབ་སྐྱེ་མ་སྲིད་པ་འདི་མ་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་ལབ་ན། རྒན་ལགས་ཁྱོད་ཚོ་ངེད་ཀྱི་འཛིན་གྲྭ་འདི་མཚམས་བཞག་ཚར་ན་རྒན་ལགས་ཁྱོད་རང་ཚོ་ཡང་རྗེས་ལ་འགོ་ནས་བྱས་ནས་ཤག་ལ་འགྲོ་ནས་ཡིན་ན་རེད། ཡག་པོ་བྱས་ནས་ངས་ཟིན་བྲིས་རྒྱབ་བྱས་ད་ར། གཙོ་བོ་ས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 ོ་འདི་slide ནང་ལྟ། སོ་སོ་མགོ་ཚོས་ལ་སྤོ་ཡང་ཟིན་བྲིས་ཅིག་རྒྱག་ཐུབ་ན། སོ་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 ཡི་མགོ་ཚོས་understanding As per your understanding འདུག་ད། ངོ་འདྲི་རྒྱག་ཨེ་འདྲ་འགྲོ་ཅིག་ཨ་ནི་སང་ཉིན་ངེད་ཀྱི་དུས་ཚོད་འདི་གཙོ་བོ་གང་ལ་བཞག་དགོས་བསམ་སོང་ལབ་ན། ད་ལྟ་བར་དུ་ངེད་ཀྱིས་མང་པོ་ལབ་ས། Noun, pronoun, adjective, verb ཨ་ནི་མང་པོ་ལབ་ཡོད་རེད་དེ། ཡིན་ནའང་ང་ཚོ་གི་དྲི་བ་དྲིས་ལན་འདི་ཞེ་དྲག་བྱུང་མ་སོང་ཨ། བྱས་ཙང་ངེད་ཀྱིས་ལབ་ཚར་རྒྱུ་གང་ཚང་མ་སང་ཉིན་ཉི་མ་འདི་གང་ཚང་ཀུ་ཝིཛ་འདྲ་བོ་ཅིག་རེད། ཀུ་ཝིཛ་ལབ་དུས་ཙམ་པ་དྲི་བ་དྲིས་ལན་གཅིག་པོ་མ་ཡིན་པ་དེའི་མཉམ་པོ་བསྐྱར་སྦྱོང་ཅིག་གི་ཆགས་འགྲོ་ར། འོང་དེ་གི་རེ་བ་གི་ཐོག་ནས་ཨ་ནི། སང་ཉིན་ཉི་མ་འདི་གང་ཚང་ད་དྲི་བ་དྲིས་ལན་འདྲ་བོ་ཅིག་བཟོ་གི་ཡིན། སློབ་ཚན་འཛིན་གྲྭ་གང་ཚང་། ཨ་ནི་ཊེན་སི་དང་ཨེ་འདྲའི་ཐོག་ལས་ཀྱི་ངེད་ཀྱི་དཔེར་བརྗོད་མང་པོ་ཅིག་བཟོས་ར། ཨ་ནི་བྱས་ཙང་རྒན་ལགས་ཁྱོད་རང་ཚོ་གི་མགྱོགས་པ་ཤེས་ཡས་དང་ཨེ་འདྲའི་རེ་བ་ཡོད་གོ་ཚོད། ལགས་སོ། ད་ང་ཚོ་གི་མཐའ་མ་དེ་གང་སླེབས་ཡོད་རེད་ལབ་ན། Past tense ཁ་ཅིག་དེ་ནང་ལོགས་ཀྱི་དབྱེ་བ་ནང་གསེས་ཀྱི་དབྱེ་བ་མཐའ་མ་དེ་ག་རེད་ལབ་ན། Past perfect continuous tense ལབ་ད། དེ་དུས་གང་སྟོན་གྱི་འདུག་ལབ་ན། Indicating an action in the past that took place before another time or event in the past and continued during the second event of the time point in the past ལབ་ས། ད་དེ་རྒན་ལགས་ཁྱོད་ཚོ་འོ་དེ་ད་ད་གིན་ཅིག་རིང་པོ་འགྲོ་ཤི་ལབ་ས་ག་འདྲ་འགྲོ་ཡིན་ན་བསམ་གྱི་ད་ར། དེ་ལས་སླ་པོ་རེད། དེ་ན་གང་ལབ་ཀྱི་འདུག་ལབ་ན། ང་ཚོ་གི་བྱ་བ་ཅིག་ཡོད་མ་ར། ད་དེ་ཚང་མ་དུས་འདས་པ་རང་བསམ་བློ་བཏང་དགོས་ད། ད་ལྟ་ཆ་ལ་ཡུ་ད་ལྟ་ཆ་ལ་རང་རེད་མ་སོང་མ། རྒན་ལགས་ཁྱོད་ཚོ་དུས་ད་ལྟའི་ཆ་ལ་ལ་ནི་ཚུད་གོ་མ་རེད་ད་ར། ང་ཚོ་ད་ལྟ་སྐད་ཆ་དེ་གང་བཤད་དགོས་རེད་ལབ་ན། དུས་འདས་པ་ག་ཅིག་སྐོར་ལ་སྐད་ཆ་བཤད་དགོས་ར། བྱས་ཙང་བསམ་བློ་དེ་གང་ཚང་དུས་འདས་པ་ལ་བཞག་དགོས་ད་ལ། དུས་འདས་པའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་བསམ་ནས། ད་འོ་དེ་དུས་ང་ཚོ་གི་དཔེར་བརྗོད་དེ་ག་རེད་ལབ་ན། Past perfect continuous tense ལ་བྱ་བ་ག་འདྲས་འདྲ་བོ་ཅིག་ལབ་དགོས་རེད་ལབ་ན། བྱ་བ་དང་པོ་དེ་འགོ་བཙུགས། སྔོན་མ་ནས་ལབ་དགོས་རེད་ད། བྱ་བ་དང་པོ་དེ་འགོ་བཙུགས། ཨ་ནི་མུ་མཐུད་ནས་ཡ་གཉིས་པ་དེ་བྱུང་། གཉིས་པ་དེ་བྱུང་དུས་ཙམ་པ་ལ་མཉམ་པོ་འགྲོ་བསྡད་པ་ཅིག་སྟོན་དགོས་རེད་ད་ར། དཔེར་ན་ཆ་བཞག་ན། Example B དེ་ལ་ཟེར་ད་ར། He had been exercising. Had ལབ་པ་ཙམ་གྱིས་ག་རེ་ལབ་ན་དུས་འདས་པ་ཅིག་སྟོན་དགོས། Had been ལབ་དུས་ཙམ་པ་ག་རེ་ལབ་ན་རྒན་ལགས་ཁོང་ཚོ་གང་གོ་དགོས་རེད་ལབ་ན་འདི་ལ་དུས་འདས་པ་ཅིག་སྟོན་དགོས་རེད་ད་ར། So he had been exercising ལབ་དུས་ཙམ་པ་ག་རེ་ལབ་ན། ཁོ་ཨེག་སར་སའིཛ་ད་གིན་ནས་རྩེ་བསྡད་ཤག་ད་གིན་མ་རེད། ད་གིན་ནས་རྩེ་ག་དུས་རྩེ་བསྡད་འདུག་ལབ་ན་དུས་ད་གིན་ག་དུས་སྐད་བཤད་དགོས་ལབ་ན་ད་གིན་ངེད་ཀྱིས་ཁ་པར་བཏང་དུས་འདུག་ད། ད་འདི་ན་གཟིགས་དང་། ཕར་ཕྱོགས་དེ་གི་ལུས་རྩལ་གྱིས་རྩེ་ཚར་རེད། རྒན་ལགས་ཀྱིས་ཁ་པར་གྱིས་བཏང་ཚར། ག་དུས་དེ་ལ་སྐད་ཆ་ག་དུས་བཤད་འདུག་ལབ་ན་ངེད་ཀྱིས་ད་གིན་ཁ་པར་བཏང་དུས་ཁོ་ལུས་རྩལ་རྩེ་ཚར་ཤག་ལབ། ལུས་རྩལ་རྩེ་བསྡད་ཤག་ལབ་ཅག་མགོ་ཚོས་སོང་། ཀོན་ཊི་ནིའུ་སི་ལབ་དུས་ཙམ་པ་ལ་ག་རེ། རྒྱུན་མ་ཆད་པ་ཅིག་ལབ་དགོས་རེད་ལབ་ས། ད་འདི་ནང་ལ་དཔེར་བརྗོད་འདི་ན་རྒྱུན་མ་ཆད་པ་དེ་ག་རེ་འདུག་ལབ་ན་ང་ཚོ་གི been exercising ལབ་ས། Been exercising ལབ་ས། Been exercising ལབ་དུས་ཙམ་པ་ག་རེ་ལབ་ན། བྱུང་བསྡད་པ་ཅིག་བར་མ་ཆད་པ་རྒྱུན་མཐུད་བསྡད་པ་ཅིག་སྟོན་གྱི་གདའ། ཨ་ནི་ག་དུས་རྒྱུན་མཐུད་བསྡད་པ་ཅིག་སྟོན་དགོས་རེད་ལབ་ན་ད་གིན་རྒན་ལགས་ཀྱིས་ཁ་པར་བཏང་དུས་ལབ་དགོས་རེད། ཧ་གོ་སོང་། ད་གིན་ངེད་ཀྱིས་ཁ་པར་བཏང་དུས་ཐུབ་བསྟན་ཟ་ཁང་ནང་ལ་ཐུག་པ་བཏུང་བསྡད་ཤག་ལབ་བཞག་འོན་ཏེ་ག་རེ་ལབ་ན་གཉིས་ཀ་རྒན་ལགས་ཀྱིས་ཁ་པར་ད་གིན་བཏང་ཚར་རེད། ཁོ་ཐུག་པ་འོན་ཏེ་དུས་རྒན་ལགས་ཀྱིས་ཁ་པར་བཏང་དུས་དེ་ཟ་བསྡད་ཡོད་རེད་མ་གཞི་དུས་ད་ལྟའི་ཆ་ལ་ཟ་གི་མི་འདུག་འོན་ཏེ་སྟོན་དགོས་རེད། ཁྱད་པར་ཧ་གོ་འདུག་རྒན་ལགས་ཁྱོད་ཚོ། Past perfect continuous ལབ་དུས་ཙམ་པ་ལ། At the time he had been writing a novel for 2 months ལབ་ད། དུས་དེ་དུས་ཙམ་པ་ལ་ལབ་བཞག་ཁོ་དེབ་ཟླ་བ་2་ནས་ཁོ་རང་བྲིས་བསྡད་ཤག་འགྲོ་ཅི་ཡ། འོ་འདྲ་འགྲོ་ཅི་སྟོན་དགོས་རེད་ད་ལོ། ད་གཙོ་བོ་དེ་ལས་སླ་ཤོས་དེ་འོ་འདི་རེད། ད་གིན་ངེད་ཀྱིས་ཁ་པར་བཏང་དུས་ཙམ་པ་ལ། ཐུབ་བསྟན་ག་རེ་དེ། ལུས་རྩལ་རྩེ་བསྡད་ཤག་ད་གིན་ངས་ཁ་པར་བཏང་དུས་ཙམ་པ་ལ། ཁོ་ཕུཊ་བོལ་རྩེ་བསྡད་ཤག་ད་གིན་ངས་ཁ་པར་བཏང་དུས་ཙམ་པ་ལ། ཁོ་ཟ་ཁང་ནང་ལ་ཁ་ལག་ཟ་བསྡད་ཤག་འགྲོ་ད། ད་དེ་དུས་ཙམ་པ་ག་རེ་ལབ་ན་ད་གིན་ཁ་ལག་བཏང་དུས་ཙམ་པ། སྐད་ཆ་བཤད་དུས་ཙམ་པ་ལ་རྒན་ལགས་སྐད་ཆ་བཤད་ཀྱི་བཤད་ཀྱི་ཁོ་ཟ་གི་ཟ་གི་བྱེད་བསྡད་ད། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་གི་དུས་འདས་པ་དེ་ག་འདྲ་ཆགས་ཡོད་རེད་ལབ་ན། རྒན་ལགས་ཀྱིས་ད་གིན་ཕོན་བཏང་རུང་མ་གཞི་ད་ལྟའི་ཆ་ལ་ཕོན་བཏང་ཡོད་མ་རེད། བྱས་ཙང་འདི་ལ་གང་ལབ་ཀྱི་རེད་ལབ་ན། Past perfect continuous tense ལོ། ད་ང་ཚོ་གི་ནེག་སི་ཊི་འདི་ལ་ག་རེ། Next slide. Past perfect continuous tense ར། We'll move on to the next slide, which is now we'll be starting with the future tense, right? See the future tense རེད་ད། Yes, future. Yes, it's future tense. རྒན་ལགས, can you please move to the previous slide? Yes. Let's see the meaning of future tense. ང་ཚོ་གི་future tense གི་དོན་དག་འགྲོ་དོན་འགྲོ་ག་འདྲས་འགྲོ་ཅིག་ལབ་ཀྱི་འདུག་ལབ་ན། ང་ཚོ་གི་གོ་དོན་རྟོགས་ཡ་ཅིག་ག་འདྲས་འགྲོ་རྟོགས་ཀྱི་འདུག་ལབ་པ་འདྲ་བྱས་ན། A tense expressing an action that གི་ལ་previous slide. གཙོ་བོ་ག་ལབ་དགོས་རེད་ལབ་ན། ང་ཚོ་གི་ཡོད་མ་རེད། གཉིས་ནི་ཆ་ཚང་བ་འགྲོ་ཅིག་ཡ། དུས་ཀྱི་རྣམ་གཞག་གི་ནང་ནས་future tense ལབ་ན་ག་གི་ལ་ལབ་དགོས་རེད་ལབ་ན། ང་ཚོ་གི་མ་འོངས་པའི་དུས། དུས་མ་རེད། དེ། A state that does not exist yet. ད་ལྟའི་ཆ་ལ་བྱུང་ཡོད་མ་རེད་དེ། མ་འོངས་པ་བྱུང་བའི་གི་བསམ་བློ་ཞུས་ན། ཡང་ན་མ་འོངས་པའི་བྱུང་བའི་གི་བྱ་བ་ཅིག་ཡིན་ན། ཨ་ནི་ང་ཚོ་གི་ག་ལབ་ཀྱི་རེད་ལབ་ན། ད་ལྟའི་ཆ་ལ་བྱུང་ཡོད་མ། ད་ལྟའི་ཆ་ལ་ཆགས་ཁོ་ར་ཡོད་མ་རེད། ད་ལྟའི་ཆ་ལ་སླེབས་ཁོ་ར་ཡོད་མ་རེད། ཡིན་ན་ཡང་མ་འོངས་པ་གི་ཅིག་བསམ་བློ་འགྲོ་ཤེས་ན། མ་འོངས་པ་གི་བྱེད་ཡས་ཀྱི་ལས་ཀ་འགྲོ་ཤེས་ན། འདི་ཚང་མ་ལ་ག་འཆར་གཞི་འདི་ཚང་མ་ལ་ག་ལབ་ཀྱི་རེད་ལབ་ན། It says future tense. ང་ཚོ་གི་ག་ལབ་ཀྱི་རེད་ལབ་ན། དུས་གསུམ་གྱི་རྣམ་གཞག་གི་ནང་ནས་བྱ་ཚིག་མ་འོངས་པ་ཡང་ན་མ་འོངས་པའི་དུས་འབྱུང་འགྱུར་གྱི་དུས་འགྲོ་འདི་ལབ་དགོས་རེད་ད་ལོ། ལགས་སོ། Next slide. ད་ང་ཚོ་གི་ག་རེད་ལབ་ན། ཡང་འདིའི་ནང་ལོགས་ལ་དབྱེ་བ་བཞི་ཡོད་ར། དབྱེ་བ་བཞི་དེ་གཅིག་པ་གཅིག་སེ་རེད། ཡང་simple future tense, ཡང་perfect future tense, future continuous tense ཨེ་འདྲ་འགྲོ་ལབ་དགོས་རེད་ད་ལོ། Next slide. འདི་རེད་དེ། Simple future tense. ད་ང་ཚོ་གི་simple future tense ལབ་ན་ག་གི་འགྲོ་ལ་ལབ་དགོས་རེད་ལབ་ན། Indicates an action that will take place after the present time and that has no real connection with the present time. ལབ་དུས་ཙམ་པ་ག་ལབ་དགོས་རེད་ལབ་ན། དུས་ད་ལྟའི་ཆ་ལ་འབྲེལ་བ་ཡོད་མ་རེད་དེ། ཡིན་ནའང་དུས་ད་ལྟ་གི་རྗེས་ལ་ཚར་བ་འདྲ་ཅིག་ཡིན་ན། ཨ་ནི་ཁོ་བྱེད་ཡས་ཡིན་པ་ཅིག་སྟོན་དགོས་རེད་ད་ར། ལས་ཀ་དེ་བྱེད་ཡས་ཡིན་པ། ད་ལྟ་གི་དུས་ཚོད་དེ་རྫོགས་ཚར་ན་next དུས་ཚོད་སླེབས་བྱོས་ར། འོ་འདི་ལ་ཁོ་གི་བྱ་བ་དེ་བྱེད་ཡས་ཡིན་པ་འདི་སྟོན་དགོས་རེད། ཡིན་ནའང་ད་ལྟའི་གི་དུས་ཆ་ལ་འབྲེལ་བ་མེད་པ་ཅིག་ཡིན་དུས་ཙམ་པ་ལ་ག་ལབ་ཀྱི་རེད་ལབ་ན། Future tense, future simple tense. དཔེར་ན་ཆ་བཞག་ན། ཚེ་དབང་will go to America. ད་ལྟའི་ཆ་ལ་ད་ཚེ་དབང་ཡོད་མ་རེད། ད་ནང་ལ་བསྡད་སྡོད་ཡོད་རེད། ཚེ་དབང་སློབ་གྲྭ་ལ་བསྡད་སྡོད་ཡོད་རེད། ག་འདྲ་ཡིན་ན་རེད། རྗེས་ལ་མ་འོངས་པ་དུས་ཤིག་སླེབས་དུས་ཙམ་པ་ལ་ཨ་རི་ལ་འགྲོ་གི་རེད་ད་ཟེར་བྱས། འདི་ག་རེ་ཨ་རི་ལ་ད་འགྲོ་ཡ་རེད་ལབ་ན་འགྲོ་མི་འདུག་ད་བྱས་ཙང་དུས་ད་ལྟའི་ཆ་ལ་འབྲེལ་བ་ཆགས་འདུག་ལབ་ན་ཆགས་མི་འདུག་ཡིན་ན་ཡང་པ་མ་འོངས་པ་ལ་ཁོ་ཨ་མེ་རི་ཀ་ལ་འགྲོ་ཡ་རེད་ད། ཨ་རི་ལ་འགྲོ་ཡ་རེད་འདུག་ད་ཟེར་བྱས། འོ་འདི་གང་ཆགས་སོང་ལབ་ན་future simple tense. དཔེར་ན། ད་they will play football. རྒན་ལགས་ཁྱེད་རང་ཚོ་ད་ལྟའི་ཆ་ལ་སློབ་ཚན་འདི་ཉན་བསྡད་ཡོད་མ་གཞི་ཕུཊ་བོལ་རྩེ་བསྡད་ཡོད་མ་རེད། ཡིན་ནའི་རྗེས་ལ་ཕུཊ་བོལ་རྩེ་ཡིན་དུས་ཙམ་པ་ལ་ག་ལབ་ཀྱི་རེད་ལབ་ན། ཨ་ནི་they will play football ལབ་དུས་ཙམ་པ་ལ། ཨ་ནི་རྒན་ལགས་ཁྱེད་རང་ཚོ་ཨེ་འདྲ་ལབ་ན་འགྲིག་ང་ཚོ་སྔོན་མ་སེ་ར་ནས་མར་ཐོན་དུས་ཙམ་པ་ནི་ང་ཚོ་ཨེ་འདྲ་འགྲོ་ཡ་ཡོད་ཨ་ལས་ཅོ། འོ་འདི་ཚང་མ་ག་རེ། དུས་འདས་པར་དུས་འདས་པ། འོ་འདི་གང་བྱེད་ཀྱི་རེད་ན་past tense. ཨ་ནི་ད་ལྟའི་ཆ་ལ་ག་རེ་ལབ་ན་གནས་སྟངས་ངོ་མ་དེ་ད་ཨེ་ནི་སྒོ་བརྒྱབ་ནས་རྒན་ལགས་ཁྱོད་ཚོ་ནང་ལོགས་ལྷག་བསྡད་ན། འོ་བྱས་ན་ཨ་ནི་རྒན་ལགས་ཁྱོད་ཚོ་ད་ལྟའི་ཆ་ལ་ག་རེ་ལབ་ན་you have been quarantined or like staying within your own boundary, right? བྱས་ཙང་འདི་ག་རེ་ལབ་ན་ད་ལྟའི་ཆ་ལ། དུས་ད་ལྟ་བ་རེད་ལབ་ན་ད་ལྟ་ར། Indicates an action in the future that will have been completed before another time or event in the future. Sorry. ལགས་སོ། འདི་ནི་དོན་དག་གང་ལ་གོ་རེད་ལབ་ན་ཡོད་མ་རེད། ང་ཚོ་གི་འདི་ག་རེ་ལབ་ན། Future perfect tense ལབ་དུས་ཙམ་པ་ལ་action in the future that will have been completed before another time ལབ་ས་or event in the future ལབ་དུས་ཙམ་པ་ང་ཚོ་གི་དཔེར་ན་ད་ལྟ་ར་གཉིས་ཀ་དུས་ཡ་མ་འོངས་པ་གི་ཅིག་སྐད་ཆ་བཤད་ཀྱི་རེད་ད། གཉིས་ཀ་དུས་མ་འོངས་པ་ད་གིན་ནང་བཞིན་ག་རེ་གཉིས་ཀ་དུས་འདས་པ་སྐད་ཆ་ད། ངེད་ཀྱིས་ད་གིན་ཁ་པར་བཏང་དུས་ཙམ་པ་ལ་ཁོ་ཁ་ལག་ཟ་བསྡད་ཤག་ལབ་ཅོ། ཡིན་ནའི་ཁ་པར་འདི་གཉིས་ནི་བཏང་ཚར་ཤག་ཁ་ལག་འདི་གའི་དུས་འོ་འདི་དུས་སྐབས་སུ་ཟ་བསྡད་རྫོགས་ཚར་ལ། འོ་འདི་ནང་བཞིན་ད་འདི་ག་རེ་ལབ་ན་ཡོད་མ་རེད། དེ་དུས་མ་འོངས་པ་ཅིག་སྐོར་ལ་སྐད་ཆ་སྐོར་ལ་ད་ང་ཡི་ད་གིན་གཉིས་ལ་ག་རེ་དུས་འདས་པ་ཅིག་སྐོར་སྐད་ཆ་བཤད་ཚར། ད་ང་ཚོ་དུས་འདས་པ་ལ་བསམ་བློ་བཞག་ཡོད་མ་རེད་ད། ད་ང་ཚོ་བསམ་བློ་དེ་ག་བ་ལ་བཏང་དགོས་རེད་ལབ་ན་བཏང་ས་དེ་དུས་མ་འོངས་པ་ལ་བསམ་བློ་བཏང་དགོས་རེད་ད། ད་དུས་མ་འོངས་པ་ལ་བསམ་བློ་བཏང་དུས་ཙམ་པ་ལ་དཔེར་བརྗོད་དེ་སྲིད་ད་ར། I shall have finished. Finished ལབ་དུས་ཙམ་པ་ལ་ག་རེ་ངེད་ཀྱི་ed རྒྱག་དུས་ཙམ་པ་མང་ཆེ་འདས་པ་འགྲོ་ཡ་སྟོན་དགོས་རེད་ལབ་ས། དུས་འདས་པ་འགྲོ་ཅིག་ཡ། ཡིན་ནའང་རྒན་ལགས་ཁྱེད་རང་ཚོས་འདི་ཡང་དགོངས་པ་བཞེས་སྟངས་དེ་ག་འདྲས་རེད་ན། I shall have ལབ་ད་སྒང་ལ་ཚིག་དང་ཤོས་ཁོ་ར་ག་རྒྱག་ས། shall have ལབ་ད། shall have ལབ་དུས་ཙམ་ག་རེ་ལབ་ན་རེ་བ་འདྲ་ཞིག་སྟོན་དགོས། རེ་བ་འདི་ག་དུས་རྒྱག་གི་རེད། ང་ཚོ་མ་འོངས་པ་འགྲོ། ང་ཚོ་གི་གཉིད་ཧ་མ་གོ་ཡ་འགྲོ་དུས་ཚོད་ཅིག་ལ་རྒྱག་གི་ད། དེ་དུས་ག་རེ་མ་འོངས་པ་ཡོང་ཡ་འགྲོ་དུས་ཚོད། shall ལབ་དུས་ཙམ་པ་always, like, most of the time it indicates future tense. Future ལ་ཡིན་པ་སྟོན་དགོས་རེད་ལོ། ཨ་ནི་ག་ལ་འོ་འདི་དུས་ཡིན་ནའི་ག་ལ་འོ་རེད་ལབ་ན། ང་རྒན་ལགས་ཁྱོད་རང་གི་ནང་ལས་བྲིས་ཡ་ཅིག་ཡོད་རེད། ཡང་ན་ཡི་གེ་སྦྱང་ཡ་ཅིག་ཡོད་རེད། ད་འོ་འདི་རྒན་ལགས་ག་ལ་རེད། ད་སྦྱང་ཚར་ཡོད་མ་རེད། དུས་ད་ལྟའི་ཆ་ལ་སྦྱང་ཚར་ཡོད་མ་རེད། ཡིན་ནའི་ལབ་བྱས་སང་ཉིན་ཞོགས་ཀས་མ་ཆ་ཉན་ད་ང་སྦྱང་ཚར་བྱེད་ཀྱི་ད་ལབ་བྱས། གོ་སོང་། ལས་ཀ་དེ་ག་དུས་ཆགས་སོང་ལབ་ན་སང་ཉིན། འདི་སང་ཉིན་ལབ་ཙམ་གྱི་ག་རེ་དུས་མ་འོངས་པ། ད་ལྟའི་ཆ་ལ་ཡི་གེ་འདི་སྦྱང་ཚར་ཡོད་རེད་ལབ་ན་སྦྱང་ཚར་ཡོད་མ་རེད་རྒན་ལགས་ཀྱིས། ཡིན་ནའི་རྒན་ལགས་ཀྱིས་གང་དམ་བཅའ་བཞག་རེད་ལབ་ན། སང་ཉིན་མ་ཚར་ཉན་ད་ཏན་ཏན་ང་བྲིས་ཚར་བྱེད་ཀྱི། ང་སྦྱང་ཚར་བྱེད་ཀྱི་ལབ་བྱས་དམ་བཅའ་འདི་འདྲ་བཞག་གི་ད། འོང་འདི་དུས་ཙམ་པ་ག་རེ་ལབ་དུས་ཙམ་པ་ག་རེ། གཉིས་ཀ་དུས་མ་འོངས་པ་རེད། ཡིན་ན་ཡང་སང་ཉིན་མ་སླེབས་སྔོན་ལ་ལས་ཀ་འདི་བྱེད་ཚར་ཡ་ཡིན་པ་སྟོན་གྱི་ད་རྒན་ལགས་ཀྱིས། འོང་འདི་ལ་ག་རེ་ལབ་ན་future perfect tense། དཔེར་ན་ཆ་བཞག་ན་འདི་ཅིག He will have eaten her his ལབ་ད་དྲན་པ་ཅིག He will have eaten his lunch རེད་ད་ལ། ང་འདི་བཟོ་བཅོས་རྒྱག་ཡ་ཅིག་འདུག His lunch by the time he goes back to his class ལབ་ས་ག་རེ་ལབ་རེད་ཅེ་ན། ཁོ་འཛིན་གྲྭ་ལ་འགྲོ་མ་ཚར་སྔོན་ནས་ད་ཁོ་རང་གི་ཁ་ལག་དེ་ཟ་ཚར་བ་བྱེད་ཀྱི་རེད་འགྲོ་ད། ཉིན་གུང་ཁ་ལག་ཟ་ཚར་བ་བྱེད་ཀྱི་རེད་འགྲོ་ད། ཁོ་འཛིན་གྲྭ་ལ་མ་འགྲོ་སྔོན་ནས་ལབ་དུས་ཙམ་པ་ག་རེ་མ་འགྲོ་སྔོན་ནས་ལབ་དུས་ཙམ་པ་ག་རེ་མ་འགྲོ་སྔོན་ནས་ལབ་ད། ཁོ་འཛིན་གྲྭ་ལ་མ་འགྲོ་སྔོན་ནས་ད་ཁ་ལག་ཟ་ཚར་བ་བྱེད་ཀྱི་རེད་འགྲོ་ད། ཟ་ཚར་བ་བྱེད་ཀྱི་རེད་ལབ་དུས་ཙམ་པ་ལ་མ་འོངས་པ་ག་ཅིག་ཡང་འདས་པ་འགྲོ་ཅིག་སྐད་ཤིག་ད། འོ་འདི་རྒན་ལགས་ཁྱོད་བློ་ལ་བཞག་པ་རེད། My uncle will have come tomorrow ལབ་དུས་ཙམ་པ་ལ་སང་ཉིན་བར་དུ་ད་ངའི་ཨ་ཁུ་དེ་ནང་སླེབས་ཚར་འགྲོ་གི་རེད། སང་ཉིན་བར་དུ་ངའི་ཨ་ཞང་ནང་ལ་སླེབས་ཚར་འགྲོ་གི་རེད། ཡང་ན་སང་ཉིན་བར་དུ་ངའི་རྒན་ལགས་ནང་ལ་ཤག་ལ་སླེབས་ཚར་འགྲོ་གི་རེད་འགྲོ་ད། གང་ལབ་ཀྱི་འདུག་ལབ་དུས་ཙམ་པ་སང་ཉིན་ལབ་ཡིན་དེ་དུས་མ་འོངས་པ་རེད། ད་ལྟའི་ཆ་ལ་རྒན་ལགས་ཁྱོད་རང་གི་ཤག་ལ་སླེབས་ཡོད་མ་རེད། ཡིན་ན་ཡང་དུས་མ་འོངས་པ་ལ་རྒན་ལགས་ཤག་འདི་འབྱོར་གྱི་ཡོད་སྟོན་གྱི་ད། སང་ཉིན་གྱི་སྔོན་ལ་འབྱོར་གྱི་ཡོད་སྟོན་གྱི་ད། བྱས་ཙང་འོ་འདི་ག་རེ། Future perfect tense། མོ་འདི་འགྲོ་གི་རེད། Next slide། ད་ང་ཚོ་ཡི་ག་རེ་ལབ་ན་future continuous tense ལ་འགྲོ་ད། Future continuous tense ལབ་དུས་ཙམ་པ་གང་འདྲ་འགྲོ་ཅིག་ལབ་དགོས་རེད་ལབ་ན། Expresses action at a particular moment in the future. The action will have started before the moment, but it will not have finished at that moment. ལབ་ས། ད་ག་དུས་རེད་ལབ་ན། ད་འདི་ཚང་མ་ཡོད་མ་རེད། མ་འོངས་པ་གི་སྐད་ཆ་དེ་ད་གིན་ཉིད་ལ་ག་འདྲ་ཆགས་སོང་། རྒན་ལགས་ཁྱེད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་ར། ད་གིན་ཉིད་ལ་དཔེར་བརྗོད་དེ་ག་གི་ཆགས་སོང་ལབ་ན། དུས་ད་ལྟའི་ཆ་ལ་ད་ཚར་ཡོད་མ་རེད། ཡིན་ནའི་སང་ཉིན་མ་སླེབས་སྔོན་ནས་ང་ཡི་གེ་སྦྱང་ཚར་བ་བྱེད་ཀྱི་ཡིན། སང་ཉིན་མ་སླེབས་སྔོན་ནས་ང་དཔེ་ཆ་འདི་བློ་འཛིན་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་རྒན་ལགས་ཀྱིས་བསམ་བློ་ཅིག་བཞག་ས། སང་ཉིན་མ་སླེབས་སྔོན་ནས་ཡང་ཚར་ཚར་བ་ཅིག་སྟོན་ས། འདི་ལ་ག་རེ་ལབ་ན། སང་ཉིན་སླེབས་རེད་དེ། ད་དུང་སྦྱང་བསྡད་པ་ཅིག་སྟོན་འདུག་གོ། ཧ་གོ་སོང་། འོ་འདྲ་འགྲོ་ཅིག་ལས་ཀ་ཨེ་འདྲ་འགྲོ་ཅིག་ཡིན་ན་ང་ཚོ་དཔེར་འོ་འདྲ་འགྲོ་ཅིག་ལ་ག་རེ་ལབ་ན། Continuous tense། མ་འོངས་པ་རེད། བྱ་བ་འདི་འགོ་བཙུགས་ནས་འདི་རྒྱུན་མཐུད་ནས་འགྲོ་བསྡད་པ་ཅིག་མ་འོངས་པ་ལ་ལབ་དགོས་རེད་ད། འགོ་བཙུགས་དགོས་རེད་ཡོད་མ་རེད་ད། ཡིན་ནའི་མ་འོངས་པ་དུས་ཤིག་སླེབས་དུས་ཙམ་པ་ལ་སང་ཉིན་ང་འདི་དཔེ་ཆ་སྦྱང་བསྡད་ཡོད་རེད། ཨེ་འགྲོ་ད། ཨེ་འདྲ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ཆགས་འགྲོ་ད། དཔེར་ན་བཤད་ན་ད་ང་ཚོ་གི་དཔེར་བརྗོད་ལ་གཟིགས་དང་ལས་སླ་པོ་ཆགས་འགྲོ། Let's move on to the next slide. Okay, let's see the example of future continuous tense. ང་ཚོ་གི་future continuous tense གི་དཔེར་tense དེ་ག་རེ་དཔེར་བརྗོད་ག་གི་རེད་ཞུ་བ་རེད་ཅེ་ན། Tomorrow ལབ་ས་སང་ཉིན། I will start work at 2 a.m. and stop my work at 6 p.m. ལབ་ས། ལས་ཀ་བྱེད་བསྡད་པ་ཞིག་སྟོན། དཔེར་ན་ཆ་བཞག་ན། སང་ཉིན་ང་ཆུ་ཚོད་2་པ་ནས་ལས་ཀ་འགོ་བཙུགས་ཀྱི་ཡིན། ཆུ་ཚོད་6་པ་ལ་མཚམས་བཞག་གི་ཡིན་ལབ་ས། མཚམས་བཞག་པ་ཡང་སྟོན་ཡོད་མ་རེད། ལས་ཀ་དེ་ཡང་འགོ་ཡང་བཙུགས་མིན་ད། སང་ཉིན་འགོ་བཙུགས་ཡ་རེད་ད། ཡིན་ནའི་ག་རེ་འདུག་མུ་མཐུད་འགྲོ་བསྡད་པ་ཞིག་སྟོན་གྱི་ད། སང་ཉིན་འགོ་བཙུགས་ནས་འདི་འགྲོ་བསྡད་པ་ཞིག་སྟོན་གྱི་ད། བྱས་ཙང་འོ་འདི་ལ་ག་རེ། Future continuous tense. Tomorrow I will start work at 2 p.m. and stop work at 6 p.m. ལབ་ས། འོ་འདི་ནང་བཞིན་ཨ་ནི་ག་རེ་འདུག At 4 p.m. tomorrow I will be working ལབ་ས། སང་ཉིན་གྱི་དུས་ཆུ་ཚོད་4་པ་ཟེར་བ་ཅིག་ལ་ང་ད་དུང་ལས་ཀ་བྱེད་བསྡད་ཡོད་རེད་ད་ལབ་སྟོན་ཅག་ཡང་མིན་ན་སང་ཉིན་གྱི་ཆུ་ཚོད་4་པ་ཟེར་བ་ལ་ང་ རྩོད་པ་རྩོད་བསྡད་ཡོད་རེད་ད་འགྲོ་ད། ག་དུས་སྟོན་གྱི་འདུག་ལབ་ན། སང་ཉིན་རེད། སང་ཉིན་ལབ་དུས་ཙམ་པ་ལ་ག་རེ། ད་ཀླད་མགོ་སྐོར་བཙུགས་ཡོད་མ་རེད། ཀླད་ཀོར་མ་ས། ཡིན་ནའི་སང་ཉིན་གྱི་ཆུ་ཚོད་4་པ་འདི་ལ་བྱ་བ་འདི་བྱེད་བསྡད་པ་ཅིག་སྟོན་གྱི་འདུག་འོ་འདི་ལ་ག་རེ། Continuous། Future ལབ་དུས་ག་རེ། མ་འོངས། Continuous ལབ་དུས་རྒྱུན་མཐུད་བསྡད་པ། Tense ལབ་དུས་ཙམ་པ་ང་ཚོ་གི་ག་རེ་ལབ་ན། ཨ་ནི་ང་ཚོ་གི་དུས་གསུམ་གྱི་རྣམ་གཞག་འགྲོ་ལེ་ད། ད་གཙོ་བོ་future continuous ནི་རྒན་ལགས་ཁོ་རང་ཚོ་སེམས་ལ་བཞག་གི་ད། Future ལབ་ན་མ་འོངས་པ། Continuous ལབ་ན་རྒྱུན་མཐུད་འགྲོ་བསྡད་པ་ཅིག་སྟོན་གྱི་ད། བྱས་ཙང་སང་ཉིན་ཆུ་ཚོད་4་པ་ལ་ང་ཚོས་རྩོད་པ་རྩོད་བསྡད་ཡོད་རེད་ད་འགྲོ་ད། རྩོད་པ་རྩོད་བསྡད་ཡོད་རེད་ད་འགྲོ། ཨེ་འདྲ་འགྲོ་ལེ་ད། འོ་འདྲ་འགྲོ། དཔེར་ན། Indian team will be, will be ལབ་དུས་ག་རེ། ཡང་མ་འོངས་པ་ག་ཅིག་ཐ་སྙད་འདི། Will be འགྲོ་ད། སང་ཉིན་དཔེར་ན་གཞན་ག་འདི་ལབ་ན། Indian team will be playing cricket match ལབ་ས། རྒྱ་གར་གྱི་ཊིམ་འདི་ཀི་རི་ཀེཊ་རྩེད་འདུག་ད་འགྲོ་ད་ཡ། འོ་རེད། རྩེད་འདུག་ད་འགྲོ་ལེ་ད། ག་རེ་འདུག་ད་ལབ་དུས་ག་རེ། རྩེད་འདུག་ད་ལབ་དུས་ཙམ་ག་རེ། མཇུག་མ་རྩེད་ཡིན་པ་ཅིག་སྟོན་གྱི་ད། The teacher teaching the lesson ལབ་ས། Teacher will be teaching, will be ལབ་དུས་ཙམ་པ་དུས་མ་འོངས་པ་ཅིག་སྟོན་ཚར་འདུག་ལ། རྒན་ལགས་ཀྱིས་སློབ་ཚན་བསླབ་ཀྱི་རེད་འགྲོ་ད། འོ་འདི་ལ་རྒན་ལགས་ཀྱིས་སློབ་ཚན་བསླབ་ཀྱི་རེད་ལབ་ས། རྒན་ལགས་ཀྱིས་སློབ་ཚན་བསླབ་ཀྱི་རེད་ལབ་དུས་ཙམ་པ་སློབ་ཚན་དེ་ཨ་ད་བསླབ་ཚར་བ་སྟོན་གྱི་མི་འདུག་བསླབ་བསྡད་པ་གི་སྟོན་གྱི་མི་འདུག་ཡིན་ན་ཡང་མ་འོངས་པའི་དུས་ཤིག་ལ་བསླབ་བསྡད་པ་ཅིག་སྟོན་གྱི་ད། འོ་འདི་འགྲོ་ཅིག་རེད། འོ་འདི་ག་རེ། Future continuous tense། ད་ང་ཚོ་གི let's move on to the next slide, which is the future perfect continuous tense ལིག་ད་ལོ། Future perfect continuous tense རེད་ད། Future perfect continuous tense ལུགས་ལོ། རྒན་ལགས་ཁྱེད་རང་ཚོ་tense བྱས་ཙང་འོ་འདི་ཅིག་བྱས་ད། Indicate འོ་འདི་ཡང་ག་འདྲ་འགྲོ་ཅིག་ལབ་དགོས་རེད་ལབ་ན། Indicates an action in the future that will have been continuing until another time or event in the future ལབ་ས། He will have been exercising an hour at 2. An aviator will have been flying the aeroplane འགྲོ་ད། མ་འོངས་པ་ཅིག་སྟོན་དགོས་རེད། དུས་མ་འོངས་པ་ཞིག་ལ་ག་རེ་ལབ་ན། ལས་ཀ་འདི་ག་རེ། བྱེད་བསྡད་པ་ཅིག་ཀྱང་འདི་ག་རེ། He will have been exercising an hour at 2 ལབ་ས། Indicates an action in the future. ད་རྒན་ལགས་ང་ཡ་ད་མགོ་འཁྲུག་ངེས་འགྲོ་ཤེས་དེ་ལ། དགོངས་དག Future perfect continuous ལབ་ས། Future perfect continuous ལབ་ན་indicates an action in the future that will have been continuing ལབ་ས། Continue མུ་མཐུད་ནས་བྱེད་བསྡད་པ་སྟོན་དགོས་རེད། ག་དུས་བར་དུ་སྟོན་དགོས་རེད་ལབ་ན། Until like ཨ་འདོད་ལས་ཀ་གཞན་པ་ཅིག་འགོ་མ་བཙུགས་བར་དུ་སྟོན་གྱི་ད། Future མ་འོངས་པ་ལ། འོ་དེ་བར་དུ་ལ་ག་རེ་དོ། ལགས་སོ། ད་ང་ཚོ་གི་དུས་ཤིག་ལ་ཡོད་མ་རེད། ག་རེ་ལབ་ན། མ་འོངས་པ་དུས་ཡིན་པ་ཅིག་ད་ང་ཚོ་ཧ་གོ་ར། ཡིན་ནའི་མ་འོངས་པ་གི་དུས་ཤིག་ལ་བྱེད་བསྡད་པ་འདི་ག་དུས་བར་དུ་མཚམས་བཞག་གི་ལབ་ན། མཇུག་མ་གི་ཡང་event གཞན་པ་ཅིག་འགོ་མ་བཙུགས་སྔོན་ལ་རེད་ད། Another time will have been continuing ལབ་ས། མུ་མཐུད་ནས་བསྡད་ཀྱི་རེད། Until ལབ་དུས། Until ལབ་དུས་ཙམ་པ་ག་རེ། འོ་དེ་བར་དུ་ལབ་དགོས། འོ་དེ་རྗེས་ལ་གཞན་པ་ཅིག་བྱུང་དུས་ཙམ་པ་ཨ་ནི་ག་རེ་ལབ་ན། ང་ཚོ་གི་འདི་མཚམས་བཞག་འགྲོ་ར། Continuous དེ་continue ཆགས་མི་འདུག་བྱས་ཙང་future perfect continuous དཔེར་ན་ཆ་བཞག་ན། ཁོ་སང་ཉིན་ད་he will have been exercising ལབ་དུས་ཙམ་པ་ག་རེ་ལབ་ན། ད་ཁོ་གིས་ལུས་རྩལ་རྩེ་བསྡད་ཀྱི་རེད་ལབ་སྟོན་བྱ། རྩེ་བསྡད་ཀྱི་རེད་ལབ་ཙམ་གྱིས་ག་རེ་ལབ་ན། མ་འོངས་པ་ཅིག་ཆགས་ས། རྩེ་བསྡད་ཀྱི་རེད། ག་དུས་ལ་ག་དུས་བར་རྩེ་བསྡད་ཀྱི་རེད་ལབ་ན། ཆུ་ཚོད་2་པ་མ་ཟིན་སྔོན་ནས་བར་དུ་རྩེ་བསྡད་ཀྱི་རེད་ད་ལབ་བྱ། གོ་ཚོད་ས་རྒན་ལགས། འོ་འདི་རེད། སང་ཉིན་ཆུ་ཚོད་2་པ་མ་ཟིན་སྔོན་ནས་ད་སྔོན་ནས་བར་དུ་ད་ཁོ་རྩེ་བསྡད་ཀྱི་རེད་ད་འགྲོ་ད། That means མ་འོངས་པ་གི་རེད་ཤག Continuous གི་རྩེ་ལ་སྟོན་གྱི་འདུག་ཡིན་ནའི་ཆུ་ཚོད་2་པ་གི་རྗེས་ལ་ཡང་གཞན་པ་ཅིག་ལས་ཅིག་འགོ་བཙུགས་ཡིན་པ་སྟོན་ད། བྱས་ཙང་འོ་འདི་ག་རེ། Future perfect continuous tense. འོ་འདི་འདྲ་ཅིག་རེད། Okay, let's move on with the quiz. ད་རྒན་ལགས་ཁོ་རང་ཚོ་ལ་འཛིན་གྲྭ་དེ་མ་གྲོལ་སྔོན་ནས་ངེད་ཀྱི་དྲི་བ་ཐུང་ཐུང་ཅིག་བཟོས་ཡོད། Yes, let's move on to the next slide. སི་ད་ར་དྲི་བ་ལྔ་ཡོད། དྲི་བ་ལྔ་དེ། རྒན་ལགས་ཁྱོད་རང་ཚོ་རྒྱ་ང་དེ་ཧང་ད་ང་ཚོ་གི་ཚིག་འདི་གདམ་ཁ་ར་གདམ་ཁ་ནི་གདམ་མེད་དེ་བྱས། ཨ་ནི་དེ་མཉམ་དུ་ལ་ཨ་ནི་འོ་འདི་དུས་མ་འོངས་པ་རེད་དོ། དུས་ད་ལྟ་བ་རེད་དོ། ཨ་ནི་དུས་འདས་པ་ཅིག་རེད་དོ། འོ་འདི་ང་ཚོ་ཅིག་ལབ་ཀྱིན་འདུག་ལོ། དྲི་བ་དང་པོ་འདི། This time tomorrow, I dash on the beach. ལབ་དུས་ཙམ་པ་ལ་ག་ལབ་ཀྱི་རེད་ལབ་ན། ང་ཚོ་གི་སང་ཉིན་གྱི་དུས་ཚོད་འདི་གཅིག་ལ། གོ་ཚོད་སོང་། ད་རྒན་ལགས་ཁོ་རང་ཚོ་ཡག་པོ་བྱས་ཉན། སང་ཉིན་གྱི་དུས་ཚོད་འདི་གཅིག་ལ། ང་གི་རྒྱ་མཚོ་གི་ཟུར་ལ། བིཆ་ལ་ལབ་དགོས་རེད་ད། བིཆ་ལབ་དུས་ག་བ་ལ་ཡོད་རེད། རྒྱ་མཚོ་གི་ཟུར་ལ་ར། རྒྱ་མཚོ་གི་ཟུར་གྱི་བྱེ་མ་དེ་ལ་ང་ཨ་རམ་ཅིག་ཉལ་བསྡད་ཡིན་ད་ཟེར་ད། འོ་འདི་ག་ལ་ཡོད་ལབ་ན། སང་ཉིན་གྱི་དུས་ཚོད་འདི་ལ་ཟེར་ལ་ར། ད་ང་ཚོ་དུས་ཚོད་འདི་ལ་ལབ་དུས་ག་རེ་ཆུ་ཚོད་8་པ་འགྲོ་ཡིན་པ་ཅིག་ད། ཨ་ནི་ཆུ་ཚོད་འདི་8་པ་སང་ཉིན་གྱི་ཆུ་ཚོད་8་པ་ཟེར་བ་ཅིག་ལ་ལབ་དགོས། ཨ་ནི་ང་རྒྱ་མཚོ་གི་མཐའ་ལ་ཨ་རམ་ཅིག་ཉལ་བསྡད་ཡིན་ད་ཟེར་གོ་ད། འོ་འདི་ད་རྒན་ལགས་ཁྱོད་རང་ཚོ་དང་པོ་ཉིད་ལ་འདི་དུས་འདས་པ་རེད་དོ། དུས་མ་འོངས་པ་ཅིག་རེད་དོ། དུས་ད་ལྟ་བ་རེད་དོ། Let me know whether it is past tense or is it future tense. མ་འོངས་པ། Oh, མ་འོངས་པ། Very good. Very good. རྡོ་རྗེ་དང་ཁྱོད་ཚོ་ཚང་མ་རྒན་ལགས་ཁྱོད་ཚོ་ཚང་མ་དཔེ་ལན་ཡག་པོ་རྒྱག་སོང་རེད། ཚང་མ་གིས་ད་དུས་མ་འོངས་པ་འགྲོ་གི་རེད་ལ་སོ། ཏག་ཏག་རེད། འཕྲིན་ལས་དབང་ཕྱུག་ལགས་ཀྱིས་ཨ་ནི་ང་ཚོ་གི་གདམ་ཁ་གཅིག་དང་། Am lying, will lie, will be lying ལབ་ཀྱི་ཤི་ད། མང་ཆེ་གི་ལན་འགྲིག་པ་འགྲོ་གི་རྒྱག་ད་ལྟ་བར་དུ། Will be lying ལབ། Very good. ཚེ་རིང་དང་རྒན་འཕྲིན་ལས་དབང་ཕྱུག་ལགས་དང་ལུ་ཝི་ཝི་ཊོན་ཁྱོད་ཚོ་ཚང་མ་གིས་will be lying གང་ཅི་ལབ་ཡིན་པས། མ་འོངས་པ་ན་པིག་རེད་འདུག་རེད། Very good. Will be lying. མ་འོངས་པ་ལ་ད་དེ་དུས་ཚོད་འདི་ལ་ནི་སང་ཉིན་ད་རྒྱ་མཚོ་མཐའ་ལ་ཉལ་བསྡད་ཡོད་རྒྱུ་རེད་ལ་ར། ཨ་ནི་ང་ཚོ་ནམ་རྒྱུན་I will be lying. Be ནི་བེད་སྤྱོད་གཏོང་དགོས་ར། Will be lying. Will be lying on the beach. Yeah, will be lying ལབ་དེ་བེད་སྤྱོད་གཏོང་དགོས་ར། Very good. དཔེ་ཡག་པོ། Will be lying རེད་ད་ལོ། ང་ཚོ་གི་དངོས་གནས་ང་རང་ས་ཡིན་ཡག་པོ་རྒྱག་སོང་ཚང་མ། ཡིན་ནའི་རྒན་ལགས་ཁྱོད་རང་ཚོ་ད་ཨི་མེ་ཇིན་ཁོ་ར་ཕྱིན་ར་དེ་ཡོད་ས་བསམ་བློ་ཁོ་ར་ཨོ་ད་རྒྱ་མཚོ་མཐའ་ལ་ཉལ་ར་ཡོད་རེད་ཟེར་བཞག་ལགས་སོ། ད་ང་ཚོ་གི་དྲི་བ་གཉིས་པ་དེ་ལ་འགྲོ་དགོས་ར། She said that she dash help me ལབ་ས། མོ་གིས་ལབ་སོང་ང་ལ་རོགས་པ་བྱེད་དགོས་ལབ་སོང་། མོ་གིས་ང་ལ་རོགས་པ་བྱེད་དགོས་ལབ་སོང་ད་འགྲོ་ད་ཡ། She said that she dash help me ལབ་ས། མོ་གིས་ལབ་སོང་ང་ལ་རོགས་པ་བྱེད་དགོས་ནན། ག་རེ། འོ་འདི་ལན། She said. She said that she will help me ར། Will help me. མ་འོངས་པ་ཅིག་སྟོན་གི་ད། Shall help. མ་འོངས་པ། Shall help. Shall, shall. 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 She will help me. Will, will. She will help me. Would, would. Will, will. དང་པོ་ནས་ལ་ཏི་ཤོ། མོ་གིས་ལབ་སོང་། མོ་གིས་ང་ལ་རོགས་པ་བྱེད་དགོས་ལབ་སོང་ལབ་ད་ར། འདི་གར་དུ་དང་པོ་ཉིད་ལ་ང་ཚོ་གི་ཚིག་འདི་ག་རེ་འདི་ང་ཚོ་གི་བརྗོད་པ་འདི་གར་དུ་དུས་འདས་པ་ཅིག་རེད་དོ། དུས་མ་འོངས་པ་ཅིག་རེད་དོ། དུས་ད་ལྟ་བ་ཅིག་རེད་དོ། འདས་པ་འདས་པ། མ་འོངས་པ། མ་འོངས་པ་ཅིག་རེད་དོ། ད་she will ར། She will help me. བསམ་འཕེལ་ལགས། ཨེལ་བསམ་འཕེལ། རྒན་བསམ་འཕེལ་ལགས། Would གང་ཅི་ལ་ཡིན་པས། Would ད་past རེད་བ་དེ། Would མ་རེད། Would མ་རེད། Would མ་རེད། Would ད་འདས་པ་རེད། དཔེ་ཡག་པོ་ལབ་སོང་ར། Would past རེད་ལབ་སོང་ར། རྒྱུ་མཚན་དེ་ག་རང་རེད་ད་ལོ་རྒན་ལགས། Would ལབ་དུས་ཞེ་ས་འདྲ་བོ་རེད་བ། She ཡོད་མ་རེད། She said that. རྒན་ལགས་ཁྱོད་རང་ཚོ་གི་མང་ཆེ་འདྲ་བོ་ལབ་ས། Will རེད་ལབ་ས། དངོས་གནས་བྱས་ན་will ལབ་མཁན་འདྲ་བོ་ཅིག་ཡོད་རེད་ད། ཡིན་ན་ཡང་ང་ཚོ་གི་ཨིན་ཇི་ལ་སྒྲིག་གཞི་མང་པོ་དང་ཨིན་ཇི་གི་ཚིག་དེ་ཚོ་བེད་སྤྱོད་བཏང་ཡ་ལ་will ལབ་མཁན་དེ་ཚིག་དེ་གང་མཚོན་དགོས་རེད་ལབ་ན་ཡོད་མ་རེད། དུས་ཡོད་ད་ལྟ་བ་ཅིག་མཚོན་དགོས་རེད། ང་ཚོ་གི་present tense ཅིག་མཚོན་དགོས་རེད་ད་ར། བྱས་ཙང་ང་ཚོ་གི་would ལབ། Would གང་ཅི་ལབ་དགོས་རེད་ལབ་ན་དུས་འདས་པ་ཅིག་སྟོན་དགོས། གང་ཡིན་ན་would ལབ་དུས་said ལབ་དུས་ཙམ་པ་ག་རེ་ལབ་ན་དུས་འདས་པ་ཅིག་སྟོན་དགོས་ད་ང་ཚོ་གི། She མོ་གིས་སྔོན་མ་ལབ་ས་ང་ལ་རོགས། མོ་ཡིས་སྔོན་མ་ང་ལ་རོགས་པ་བྱེད་དགོས་ལབ་ས་ལབ་ཅོ། Would ལབ་said ལབ་ས། Said ལབ་དུས་ཙམ་པ་ང་ཚོ་གི་would ལབ་ཀྱང་། Would དེ་ག་རེ་ལབ་ན་ང་ཚོ་གི་སྔོན་མ་སྔོན་མ་ཅིག Will ཁ་ཅིག་past tense དེ་ག་རེ་ལབ་ན་ང་ཚོ་གི་ག་རེ་would ཆགས་འགྲོ་ལོ། Will ལབ་དུས་ཙམ་པ་རྒན་ལགས་ང་རང་ཚོ་ག་དུས་ཙམ་ལ་བཞག་པ་རེད་ལབ་ན་དུས་ད་ལྟ་བ་ཅིག་སྟོན་དགོས། Present tense འགྲོ་རེད་ད་ར། ཨ་ནི་would ལབ་དུས་ཙམ་པ་ག་རེ་ལབ་ན་past tense འགྲོ་གི་རེད། So she said that she would help me འགྲོ་ད། ཀྱི་དྲི་བ་དེ་ལན་ནི་ང་ལབ་འདུག་གི་ཅིག་ན་ལན་ནི། Very good ཁ་ས། ད་ང་ཚོ་གི་གསུམ་པ་འདི་རེད་ད་དཔེར་བརྗོད། Phone me when you dash time ལབ་ས། ཁྱོད་ལ་ཨ་ནི་ག་ལབ་པ་ལབ་ན་ཁྱོད་ལ་དུས་ཚོད་ཡོད་ན་ང་ལ་ཕོན་ཅིག་བཏང་ཨ་ལབ། དང་པོ་ནས་འདི་གར་དོ། དུས་ཀྱི་ཆ་ནས་གར་དོ། དུས་གསུམ་གྱི་རྣམ་གཞག་གི་ཆ་ནས་ Phone me when you dash time. མ་འོངས་པ། Have. མ་འོངས་པ་རེད་འདུག་མ་འོངས་པ། You have. སྤྱིར་བཏང་སྤྱིར་བཏང་འགྲོ་རེད། Have time. General. Very good. Have གང་ཅི་འདྲ་གི་ལ། Phone me when you have time. ལབ་ར་ང་ཚོ་ཡི་མང་ཆེ། Very good. Present རེད། Have གང་ཅི་འདྲ་གི་ལ། When you have time, time have have. རེད། Very good. འདི་when you have time ལབ་དུས་ཙམ་པ་ལ་ང་ཚོ་གི་ཡང་ད་present tense གི་སྐད་ཞིག་དང་ག་དུས་ག་བ་ལ་refer ཞིག་གཏོང་ན་ང་ཚོ་གི་མ་འོངས་པ་དུས་མ་འོངས་པ་ཞིག་ལ་བལྟས་ནས་ད་ལྟ་གི་ཆ་ལ་སྐད་ཆ་དྲིས་ཀྱི་དང་ང་ཚོ་གི་འོང་ཕྱིན་ག་རེ་ལབ་ན་we always have to put have. Okay? ཨ་ནི་ང་ཚོ་གི་very good. ད་འོན་ཏེ་have with the law. Phone me when you have time ལབ་ཅང་ཁྱོད་རང་དུས་ཚོད་ཡོད་དུས་ཙམ་པ་ང་ལ་ཕོན་བཏང་ཤོག་ཨ་ལབ་ཅང་འོང་འདི་ལ་གོ་ལོ། ཨ་ནི་བཞི་པ་འདི་ད། I will follow you wherever you dash. ང་ཁྱོད་རང་ག་བ་འགྲོ་ནས་ང་ཁྱོད་རང་བ་ལ་རྗེས་འབྲང་བྱས་ནས་སླེབས་ཀྱི་ཡིན་ཟེར། ད་གང་ཡིན་ག་རེ་འོང་འདི་ག་རེ་དུས་ཀྱི་ཆ་ནས་ག་རེ་འདུག་མ་འོངས་པ། མ་འོངས་པ། དུས་མ་འོངས་པ་རེད་ད། I will follow you wherever you will go. Goes. Goes. Will go. Goes ལ་སོ། English student studying ནས་འདི་go L Samphel གི་go ལ་སྲ། Go གང་ཅི་འདྲ། Will follow you wherever འགྲོ་བ་ལ། you Goes རེད་ཤག་ཁྱེད་རང་ག་བ་འགྲོ་ནས་ངེད་རང་ལ་ཕོན་ཁྱོད་མཉམ་དུ་ལེན། Go ར་go. Go ར go རེད་ད་ལ། Go རེད་གང་ཅི་འདྲ་ལ་ད། See, when the verb in the main clause ང་ཚོ་གི་ཡང་ད་ཚིག་འདི་གི་ནང་ལོགས་ལ་ནི་ཡོད་མ་རེད། Main འདི་ག་རེ་འདུག་ང་ཚོ་གི་future tense རེད་ད། འདི་ང་ཚོ་future tense རེད་ད་མི་འདུག་ཁྱོད་རང་ག་བ་ལ་འགྲོ་ནས་མ་འོངས་པ་ག་བ་ལ་འགྲོ་ནས་ང་ཁྱོད་གཞུག་ལ་ཡོང་གི་ཡིན་ལབ་དུས་ཙང་ག་བ་ལ་འགྲོ་ནས་ལབ་དུས་ཙམ་པ་ལ་ཨ་ནི་རྗེས་ལ་གང་རྒྱག་ག་ལབ་ན་ང་ཚོ་གི་མང་ཆེ་འགྲོ་སྟངས་ཀྱི་ཆ་ནས་present tense རྒྱག་ཨ་ནི་go ལབ་ལ། I will follow you wherever you go ལ། ཨ་ནི་ང་ཚོ་ལྔ་པ་འདི་གཟིགས་དང་རྒན་ལགས་ཁྱེད་རང་ཚོ་ཡ། The phone dash while I was having a bath ལ་ས། དུས་གང་སྟོན་གྱི་འདུག་ད་གིན་ང་གཟུགས་པོ་བཀྲུས་དུས་ཙམ་པ་ལ་ཕོན་འདི་སྐད་རྒྱག་སོང་ལར། ཕོན་སྒྲ་བརྡུང་སོང་ལར། ད་རྒན་ལགས་དུས་ག་རེ་འདུག་དེ། འདས་པ། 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 Okay, Louis Vuitton. འདས་པ། Rang. Louis Vuitton. འདི་ Louis Vuitton ལ་was ringing ལ་ས། Was ringing གང་ཅི་ལ་ཡིན་པས། Was འདི་ད་གང་ལ་past སྟོན་གོ་ར་past། ད་གིན་གཟུགས་པོ་བཀྲུ་དུས་སྐད་རྒྱག་གི་འདུག་ང་གཟུགས་པོ་བཀྲུ་དུས་འདི་ལ་ནི་ཁ་པར་ring སྐད་རྒྱག་གི་འདུག་སྐད་རྒྱག་པ་དེ་འདུས་པའི་Was running. གཟུགས་པོ་བཀྲུ་བའི་གནས་སྐབས་སུ་སྐད་རྒྱག་བཞིན། ལ་ཁོང་ཤོད་མཁན་ན་ཡོད་མ་རེད། Rings ལ་དུས་ཙམ་ཨེ་འགྲོ་ར་སྒྲ་རྡུང་བ་འགྲོ་ད་ར། Was ringing ལ་ན་རྡུང་བསྡད་པ་ཅིག་སྟོན་གི་ད་རྒན་ལགས་རྡུང་བསྡད་པ་ཅིག་ཡིན་ནའི་གང་ལས་ལབ་ན་ང་ཚོ་གི་ལན་འདི་ག་ལབ་ན་འདས་པ་ཅིག་ཡིན་དུས་ཙམ་པ་ག་ལས་rang རེད། སྒྲ་རྡུང་ཚར་བ། ཨོ་rang. RANG, rang. We use the simple past, okay, to refer the shorter action. ང་ཚོ་གི then happen in the middle of a longer action. འོ་འདི་འགྲོ་ཞིག very good. ཚང་མ་rang ལ་ས་ཁ་ཤས་ཀྱི། ལགས་སོ། ཨ་ནི་ང་ཚོ་གི་ལན་འདི་ད་རྒན་ལགས་རྒྱབ་ལོགས་next slide འདི་ལ་ཡོད། Was ringing ལོ། Rang. Was ringing. Next slide. ད་ང་ཚོ་གི་ད་ལན་འདི་next slide འདི་ལ་ཡོད་རེད་ད་ར། རྒྱུ་མཚན་དང་བཅས་པ་ཡོད་ར། ཨ་ནི་རྒན་ལགས་ཁྱོད་རང་ཚོ་རྗེས་ལ་ཡག་པོ་བྱས་ནས་ཀློག་ལོ། ཨ་ནི་དེ་རིང་གི་ད་དུས་ཚོད་འདི་རྫོགས་ཤག་ཨ་ནི་རྒན་ལགས་ཁྱོད་རང་ཚོ་ལ་སྐད་ཆ་ཅིག་དྲི་དགོས་བསམ་སོང་། ག་རེ། སང་ཉིན་ཨ་ནི་རྒན་ལགས་ཁྱོད་རང་ཚོ་ངས་ད་གིན་ལབ་རྒྱུ་ནང་བཞིན། བསྐྱར་སྦྱོང་དང་མཉམ་པོ་ལ་ཨ་ནི་དྲི་བ་དྲིས་ལན་འདི་བཞག་ན་འགྲིག་ས་རེད། རྒན་ལགས་ཁྱོད་རང་ཚོ་སང་ཉིན། ས་རེད། ས་རེད། ལགས་སོ། བསྐྱར་སྦྱོང་ས་རེད་ལས་འགྲིག་ས་མཉམ་པོ་ལ་ཨ་ནི་ང་ཚོ་གི་འདི་བྱེད་དགོས་ག་རེ། ད་quiz འདྲ་མང་པོ་བཞག་ལོ། ལགས་སོ། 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 ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ།